This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ་དགོང་དྲོ་བདེ་ལེགས། ང་རིག་འཛིན་ཆོས་སྒྲོན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་8དང་། སྤྱི་ལོ་2018ཕྱི་ཟླ་5པའི་ཚེས་22གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འདི་བཞིན་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། Brian Powell ལགས་ནས་འཕྲིན་གཏོང་ཕྱག་རོགས་གནང་བའི་ཐོག་དོན་གྲུབ་རྣམ་རྒྱལ་ལགས་དང་རིག་འཛིན་ཆོས་སྒྲོན་བཅས་ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་རིམ་པས་འགོ་འཛུགས་ཞུ་གི་ཡིན། དེ་རིང་ལས་རིམ་ཁག་གི་ཐོག་མར། མ་ཉེས་ཁ་གཡོག་རང་བྱས་ནས་ཁོ་རང་ལ་ད་རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་པའི་རྐྱེན་གྱིས་ཨ་ནི་ལོ་5ཁོ་རང་ལ་འདུག་ཁྲིམས་ཐག་བཅད་ཡོད་རེད། ད་འདི་རྒྱལ་ཁབ་ཀྱི་རྒྱ་ནག་འདྲ་བོ་ཆ་བཞག་ན་རྒྱ་ནག་གཞུང་ནང་ལོགས་ལ། རྒྱའི་བཙན་འོག་ཏུ་ཡོད་པའི་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་5དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་མི་རིགས་ཁག་ཅིག་ལ་བླང་དོར་གྱི་བཀའ་སློབ་སྩལ་གནང་བ། Sort of full understanding about the Buddha Dharma. So that, I mean, that's the meaning of 21st century Buddhist. མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་དང་ལྷན་གྲོས་མཐུན་དོན་ཚན་17ཟེར་བའི་ཡིག་ཆ་ཚེས་23ཉིན་ས་རྟགས་བཀོད་པའི་གནད་དོན་དང་འབྲེལ་བའི་ལོ་རྒྱུས་སྐོར་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་འགོ་འཛུགས་གནང་གི་རེད། རྒྱའི་བཙན་འོག་ཏུ་ཡོད་པའི་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་5དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་འགུལ་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། སྤྱི་ཟླ་5པའི་ཚེས་22ཉིན་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5འི་ཁྲིམས་ཐག་བཅད་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཤའོ་ཅུན་ལགས་ཀྱིས། དེ་རིང་ཁྲིམས་བཤེར་སྐབས་བཀྲ་ཤིས་དབང་ཕྱུག་ལགས་ལ་གཡོགས་པའི་ནག་ཉེས་གཙོ་བོ་དེ་ནི་2015ལོར་ཨ་རིའི་ནིའུ་ཡོག་དུས་བབ་ཀྱི་བཅར་འདྲི་དང་ལེན་གནང་སྟེ། བོད་ནང་སྐད་ཡིག་སློབ་གསོའི་ཐོབ་ཐང་གི་འབོད་སྐུལ་གནང་པའི་གནས་ཚུལ་དེ་ཆགས་ཡོད་པ་གསུངས་འདུག་ལ། ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཀྲིས་བྷག་ལེ་ཞུ་བས་ཀྱང་ཊུའི་ཊར་བརྒྱུད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དང་འབྲེལ་གཏུག་གནང་སྟེ། ཁྲིམས་ཆད་ཀྱི་གནས་ཚུལ་ཁུངས་ལྡན་ཡིན་པ་ར་སྤྲོད་གནང་པའི་ཐོག་བཀྲ་ཤིས་དབང་ཕྱུག་ལགས་ནས་ཁྲིམས་ཐག་ལ་ཞུ་གཏུག་གནང་རྒྱུ་ཡིན་པ་གསུངས་འདུག་གནས་ཚུལ་དེ་ཐོན་མ་ཐག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སེམས་འཚབ་ཆེན་པོ་གནང་པ་དང་སྦྲགས། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པའི་ཉིན་མོ་འདི་ནི། ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་པ་འདི་ནི་དྲང་བདེན་ལ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ནང་གསལ་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དེ་བོད་མི་རྣམས་ལ་གཞི་རྩའི་ཐོབ་ཐང་མེད་པ་གསལ་པོར་མཚོན་ཐུབ་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་ཞུ་ཚུལ་བཤད་ཀྱང་དོན་དངོས་དེ་ལས་ལྡོག་སྟེ། རྒྱལ་སྤྱིའི་ཁྲིམས་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་དེར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་དྲག་པོ་བྱེད་ངེས་ཡིན་ལ། བཀྲ་ཤིས་དབང་ཕྱུག་ལགས་ལ་མགྱོགས་མྱུར་གློད་གྲོལ་ཆེད་འབད་བརྩོན་མུ་མཐུད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་གྱི་ཉེས་འཛུགས་བྱས་པ་དེ་ནི་མ་ཉེས་ཁ་གཡོག་གི་སྐྱོན་འཛུགས་ཤིག་ཡིན་སྟབས། བཙོན་འཇུག་ཁྲིམས་ཆད་ལ་ངོས་ལེན་བྱ་ཐབས་མེད་པའི་སྐོར་སྐྱོན་བརྗོད་དྲག་པོ་བྱེད་བཞིན་འདུག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་ཇོ་ཤ་རོ་སེན་ཝརག་ལགས་ཀྱིས། དེ་རིང་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཆད་དེ་ནི་དྲང་བདེན་ཅི་ནས་མེད་པའི་ཁྲིམས་ཆད་ཅིག་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་ནས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་རིག་གཞུང་རྩ་མེད་དུ་འགྱུར་བཞིན་པའི་གནས་སྟངས་གསལ་སྟོན་བྱས་ཡོད་སྟབས། ཁོང་ལ་ཉེས་ཆད་བཀལ་བ་རེད། ཁོང་གིས་ཞི་བའི་ཐོག་ནས་སྐད་ཡིག་སློབ་གསོའི་ལས་འགུལ་སྤེལ་བ་དེ་རྒྱལ་ཁབ་ཁ་བྲལ་བཏང་བར་ངོས་འཛིན་བྱས་པ་ནི་རྒྱུ་མཚན་གནས་ལུགས་དང་མི་མཐུན་པ་རེད་ཅེས་སྐྱོན་བརྗོད་གནང་འདུག་ལ། ཡང་Human Rights Watchའམ་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་ལས་དོན་འགན་འཛིན་ལྕམ་སོ་ཕི་རི་ཅར་སན་ལགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱི་ནག་ཉེས་ནི་རྒྱ་ནག་གི་བཅའ་ཁྲིམས་དང་མཐུན་པའི་སྒོ་ནས་བོད་ནང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་གནང་བ་དེ་རེད། དེར་བརྟེན་ཁོང་ལ་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་དྲང་བདེན་དང་ཡོངས་སུ་འགལ་བའི་ཁྲིམས་ཆད་ཞིག་རེད་ཅེས་སྐྱོན་བརྗོད་གནང་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱི་ལོ་5འི་བཙོན་དུས་ཀྱི་དུས་ཡུན་དེ་དེ་སྔོན་ཁོང་ཐོག་མར་འཛིན་བཟུང་བཙོན་འཇུག་བྱས་པ་ནས་བརྩིས་ཏེ་2021ལོར་གློད་གྲོལ་གཏོང་རྒྱུ་ཡིན་སྐོར་ཁོང་གི་ཁྲིམས་རྩོད་པས་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཀྲིས་བྷག་ལེ་ལགས་ལ་གསུངས་གནང་འདུག་ གོང་གསལ་གནས་ཚུལ་དང་འབྲེལ་ཆགས་སྐོར་བཞུགས་སྒར་ནས་འདི་གའི་གསར་འགོད་པ་ལོ་པཎ་སོག་ཚང་ལགས་ཀྱིས་བཏང་པའི་གནས་ཚུལ་གསན་རོགས་གནང་། བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལེང་ཞའོ་ཅིན་ལགས་ཀྱིས་ཊུའི་ཊར་བརྒྱུད་གནས་ཚུལ་བཀོད་སྤེལ་གནང་གསལ་ལྟར་ན། ཕྱི་ལོ་2018ཟླ་བ་5པའི་ཚེས་22ཉིན་རྒྱ་ནག་པེ་ཅིང་གི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་རྒྱ་ནག་མཚོ་སྔོན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་འོག་ལོ་5ཡི་ཁྲིམས་ཐག་བཅད་ཡོད་པ་འདིའི་ཐད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། འདི་ནི་རྒྱ་ནག་གཞུང་གིས་ཁྲིམས་ནང་གསལ་དང་ལག་བསྟར་བྱེད་ཡ་གཉིས་འགལ་ཟླ་ཡིན་པ་དངོས་ར་གསལ་པོ་ཆགས་ཡོད་རེད་ཞེས་སྐྱོན་བརྗོད་གནང་གི་འདུག། བཀྲ་ཤིས་དབང་ཕྱུག་ལགས་སྤྱིར་བཏང་ནས་དང་པོ་ནས་ཁོ་རང་ཅིག་གང་བྱུང་བཀག་ཉར་བྱས་པའི་སྐབས་སུ་ནས་ཁོ་རང་ལ་ཉེས་མིང་གཡོག་རྒྱུ་ཡིན་པ་འདི་ང་ཚོའི་སྔོན་མ་གསལ་པོ་གསལ་རྐྱང་ཚོགས་པའི་ངོས་ནས་འདུག་བཤད་ཡོད་རེད། ལྟེ་གནས་ཁང་ནས། ད་ད་ལྟའི་ཁོ་རང་ལ་ད་ཉེས་པ་བཅད་མེད་པའི་ཐོག་ནས་ད་ག་ལབ་དགོས་རེད། མ་ཉེས་ཁ་གཡོག་རང་བྱས་ནས་ཁོ་རང་ལ་ད་ག་ལབ་དགོས་རེད། རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་པའི་རྐྱེན་གྱིས་ཨ་ནི་ལོ་5ཁོ་རང་ལ་འདུག་ཁྲིམས་ཐག་བཅད་ཡོད་རེད། ད་འདི་རྒྱལ་ཁབ་ཀྱི་རྒྱ་ནག་འདྲ་བོ་ཆ་བཞག་ན་རྒྱ་ནག་གཞུང་ནང་ལོགས་ལ་སྤྱིར་བཏང་ནས་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་རྩ་ཁྲིམས་ཡོད་རེད། འདི་གའི་ནང་ལོགས་ལ་ཨ་ནི་ཅིག་སྐད་ཡིག་ཐོབ་ཐང་དང་རང་དབང་འདི་ཚང་མ་ཁ་གསལ་པོ་བྱས་ནས་བཤད་ཡོད་རེད། ད་ཡིན་ནའི་དོན་ངོ་མ་དེ་ལ་ཨ་ནི་ལག་ལེན་བསྟར་གྱི་མེད་པ་དེ་གསལ་པོ་རེད་བསམ་གྱི་འདུག། ད་དུང་ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གསལ་དུ། ད་རེས་ཀྱི་དྲང་བདེན་མིན་པའི་ཐག་གཅོད་འདིའི་ཐོག་ནས་རྒྱ་ནག་གཞུང་གིས་ཁྲིམས་ཀྱི་དབང་སྒྱུར་ལག་བསྟར་བྱེད་ཀྱི་མེད་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་རེད་ཅེས་སྐྱོན་བརྗོད་གནང་གི་འདུག། ད་ད་ལན་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་ཐག་བཅད་དེ་གི་དཔེར་ན་ཆ་བཞག་ན་གནད་དོན་གཉིས་གསལ་པོ་ཆགས་རེད་བསམ་གྱི་འདུག། དང་པོ་དེ་རྒྱ་ནག་གཞུང་ངོས་ནས་ད་ཁྲིམས་ལྟར་རྒྱལ་ཁབ་སྐྱོང་གི་མེད་པ་དེ་ཁ་གསལ་པོ་བྱས་ནས་ད་གསལ་པོ་ཆགས་རེད་བསམ་གྱི་འདུག། གཉིས་པ་དེ་ཨ་ནི་རྒྱ་ནག་གཞུང་ངོས་ནས་བོད་སྒང་ལ་ད་ལོ་མང་པོ་ཅིག་རིང་ག་ལ་ཨ་ནི་བོད་པའི་གི་སྐད་ཡིག་དང་རིག་གཞུང་དང་ངོ་བོ་རྩ་མེད་བཟོ་ཡ་གི་ཨ་ནི་སྲིད་བྱུས་ཅིག་ལག་བསྟར་ད་ལོ་མང་པོ་ཅིག་བསྟར་བསྡད་ཡོད་རེད། ད་འདི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཆ་བཞག་ན་ཁོ་རང་ཁྲིམས་ཐག་བཅད་རྒྱུ་དེ་ནས་ང་ཚོས་ཀྱི་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ཨ་ནི་དཔེ་མཚོན་ཙམ་ཐོག་ནས་ང་ཚོས་ཀྱི་གསལ་པོ་ཅིག་ཧ་གོ་གི་རེད་བསམ་གྱི་འདུག། གང་ལྟར་རྡོག་རྡོག་ཅིག་ཨ་ནི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་ཐག་བཅད་རེད་དེ་ནས་རྒྱ་ཆེ་ས་ནས་རྒྱ་ནག་གཞུང་གི་སྲིད་བྱུས་དེ་ཨ་ནི་བོད་པའི་གི་ངོ་བོ་དང་རིག་གཞུང་རྩ་མེད་བཏང་ཡག་གི་ཨ་ནི་ཅིག་གི་དམིགས་ཡུལ་ཅིག་འཁྱེར་བའི་རྐྱེན་གྱིས་ཨ་ནི་གང་ལྟར་ལག་བསྟར་བྱས་དང་བྱེད་བཞིན་པ་རེད་བསམ་གྱི་འདུག་ལགས། ཡང་འདི་ཚེས་22ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་འགན་འཛིན་ཇོ་ཤུ་ཝ་རོ་ཟན་ཝེག་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཞི་བའི་ལས་འགུལ་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་བཙུགས་པ་དེ་ནི་དྲང་བདེན་མ་རེད་ཅེས་སྐྱོན་བརྗོད་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ལོ་5ཡི་ཁྲིམས་ཐག་བཅད་པ་དེར་བློ་ཕམ་ཡོད་ཅེས་གསུངས་པ་དང་སྦྲགས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱི་ཆ་རྐྱེན་འོག་བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་བྱས་པར་ཁྲིམས་ཐག་བཅད་པ་འདིས་བོད་ནང་གི་བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་གསལ་པོ་ཆགས་ཡོད་ཅེས་གསུངས་གནང་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིང་ཞའོ་ཅུན་ལགས་ཀྱིས་གསུངས་ན། ཁྲིམས་ཁང་ནང་དཔང་རྟགས་གཙོ་བོ་དེ་ནི་2018ཕྱི་ཟླ་དང་པོའི་ཁྲིམས་ཞིབ་སྐབས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015ལོར་ནིའུ་ཡོག་ཊའིམ་སི་ལ་བཏོན་པའི་སྐད་ཡིག་རང་དབང་སྐོར་གྱི་བརྙན་ཐུང་དེ་ངོས་འཛིན་བྱས་ཡོད་ཅེས་འགྲེལ་བརྗོད་གནང་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ད་ལྟ་གོང་དུ་ཞུས་པ་བཞིན་གསར་འགྱུར་མཁོ་འདོན་གནང་མཁན་དེ་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་རེད། གོང་དུ་ངོ་སྤྲོད་ཞུས་པའི་སྐབས་ལ་ཡང་ནོར་འཛོལ་གྱུར་སོང་། གསན་མཁན་རྣམ་པ་ཚོ་དགོངས་སེལ་ཞུ་ཡས་ཡིན། གསར་འགྱུར་མུ་མཐུད་ནས་ཞུ་ཡས་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་དད་ལྡན་པ་ཚོར་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་འདུག། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། ཁ་ས་ཕྱི་ཟླ་5པའི་ཚེས་21དང་ད་རེས་ཕྱི་ཟླ་5པའི་ཚེས་22བཅས་ཉིན་གྲངས་གཉིས་རིང་བཞུགས་སྒར་ཕོ་བྲང་དུ་དངོས་སུ་ཆེད་བཅར་ཞུས་པའི་ཝེད་ནམ་གྱི་དགེ་འདུན་པ་དང་ཚོང་པ། སྒྱུ་རྩལ་བ། ཆེད་ལས་པ་བཅས་ལས་རིགས་འདྲ་མིན་གྱི་འགོ་ཁྲིད་མི་སྣ་80ཙམ་དང་། ད་ག་ནང་བཞིན་ཝེད་ནམ་གྱི་གྲོང་ཁྱེར་ཆེ་ཁག་གསུམ་ཙམ་ནས་དྲ་རྒྱ་བརྒྱུད་མཉམ་ཞུགས་གནང་མཁན་མི་གྲངས་500ཙམ་ལ་བླང་དོར་གྱི་བཀའ་སློབ་དང་བཅར་འདྲི་དང་ལེན་གྱི་གོ་སྐབས་གནང་འདུག། ད་རེས་ཚེས་22ཉིན་༧གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་དོན་གཙོ་བོར། ཕྱི་དངོས་པོ་ལས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་གལ་ཆེ་བ་རེད། དཔེར་ན། ཕྱིའི་མྱོང་ཚོར་རིགས་དུད་འགྲོ་སེམས་ཅན་རིགས་ལའང་མི་དང་གཅིག་མཚུངས་ཡོད་རེད། ཡིན་ནའང་འགྲོ་བ་མིར་བསམ་བློ་བཏང་བའི་ཐོག་ནས་རྣམ་དཔྱོད་འདོན་རྒྱུའི་ནུས་པ་ཞིག་ཡོད་རེད། བྱམས་པ་དང་བརྩེ་བའི་སྒོ་ནས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་དེ་ཞེད་སྣང་དང་དངངས་སྐྲག་ཀྱང་ཆུང་དུ་འགྲོ་གི་རེད། དེ་ལས་ལྡོག་སྟེ་ཁོང་ཁྲོ་དང་ང་རྒྱལ་གྱི་བློས་ཞེད་སྣང་སྐྱེས་པ་དང་རང་ཉིད་ཀྱི་སེམས་མ་སྐྱིད་པ་ཆགས་རྒྱུའི་གཞི་རྩ་རེད། དེ་དང་ཕྱོགས་མཚུངས་ནང་སེམས་ཀྱི་བདེ་སྐྱིད་མེད་པ་བཟོ་མཁན་གྱི་རྐྱེན་རྩ་གཅིག་ནི་རང་གཅེས་འཛིན་དང་རང་རྒྱལ་གཞན་ཕམ་གྱི་བློས་མ་སྐྱིད་པ་བཟོ་གི་ཡོད་ཅེས་བཀའ་སྩལ་གནང་འདུག། ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་བཀའ་སྩལ་དོན། ཆོས་ཟེར་དུས་གང་ཟག་དེའི་བསམ་བློ་གཏོང་སྟངས་དང་ཉིན་རེའི་ལས་དོན་སྤེལ་ཕྱོགས་ལ་རག་ལུས་ཀྱི་ཡོད་རེད་ཅེས་གསུངས་ཏེ། གང་ལྟར། ཁ་ནས་ཆོས་སྤེལ་བ་ཙམ་གྱིས་ཆོས་པ་ཡིན་པའི་ཁྱབ་པ་མེད་པར། རང་སོ་སོའི་མི་ཚེའི་ནང་གཞན་ལ་མིག་དཔེ་འོས་པ་ཞིག་བྱེད་དགོས་པ་སོགས། སེམས་བཟང་པོ་དང་བྱམས་པ་བརྩེ་བས་ཀུན་ནས་བསླངས་ཏེ། གཞན་ཕན་གྱི་བློ་ཡོད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སློབ་སྩལ་གནང་བ་མ་ཟད། བཀའ་སློབ་དང་བཅར་འདྲི་དང་ལེན་ཁག་གྲུབ་གནང་བའི་རྗེས་སུ། ཁོང་ཚོར་སྤྱན་རས་གཟིགས་ཀྱི་བཀའ་དབང་ཡང་སྩལ་གནང་འདུག་འདིའི་སྐོར་གཤམ་ལ་ལོ་པཎ་སོག་ཚང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤ་གི་ཝེད་ནམ་རྒྱལ་ཁབ་ནས་ཡིན་པ་སེར་སྐྱ་ཕོ་མོ་80་ལྷག་ཙམ་མས། སྤྱི་ཟླ་5་པའི་ཚེས་པ་21་ཉི་མ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལ་བཞུགས་སྒར་ཕོ་བྲང་དུ་བཀའ་ཆོས་གནང་གི་ཡོད་པ་ལྟར། སྤྱི་ཟླ་5་པའི་ཚེས་པ་22་ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོར། རྗེ་བཙུན་འཇམ་པའི་དབྱངས་དཀར་པོ་གི་རྗེས་གནང་སྩལ་སྐབས། འགྲོ་བ་མི་ཐེར་འབུམ་བདུན་ཡོད་པ་ལས་ཆོས་ཁས་ལེན་མཁན་དང་ཆོས་ལ་ངོ་རྒོལ་གནང་མཁན། ཆོས་ལ་དེ་ཙམ་དོ་སྣང་མི་བྱེད་པ་བཅས་རིགས་གསུམ་ཡོད་པ་ལས། ཆོས་དད་ཡོད་པ་ཚོས་ཡོན་ཏན་གཏིང་ཟབ་ཟིག་ཡིད་ཆེས་གནང་གི་ཡོད་པས། འགག་ལ་ཐུག་དུས་ཆོས་དད་ཡོད་པ་ཚོར་ཁེ་ཕན་ཆེ་ཙམ་ཡོད་པ་གི་སྐོར་བཀའ་སྩལ་སོང་། When they really passing through difficult, desperate situation, a religious believer, I think some sort of also benefit. གོ་ལ་འདིར་མི་ཐེར་འབུམ་བདུན་ཡོད་པ་ཁག་རིགས་གསུམ་ལ་བགར་ན། མི་མང་ཆེ་བ་ནང་སེམས་ཀྱི་ཡོན་ཏན་ནས་དེ་ཙམ་དོ་སྣང་མེད་མཁན་གྱི་རིགས་ཟིག་དང་། རིགས་ཤིག་ནི་དེ་ཙམ་གྲངས་འབོར་ཆེན་པོ་མིན་མོད། ཁོང་ཚོས་ཆོས་དེ་གནོད་ཚབས་ཆེན་པོ་དང་ཆོས་ལ་ངོ་རྒོལ་གནང་གི་ཡོད། རིགས་གསུམ་པ་དེས་ཆོས་ལ་དད་པ་དང་ཆོས་ཀྱི་ཡོན་ཏན་ལ་ངོས་ལེན་གནང་གི་ཡོད། རིགས་གསུམ་པོ་དེ་ཚང་མར་བདེ་སྐྱིད་ཀྱི་འཚོ་བ་བསྐྱལ་རྒྱུ་གི་ཐོབ་ཐང་གཅིག་མཚུངས་ཡོད་ན་ཡང་། ང་ཚོས་བརྟག་དཔྱད་བྱས་ན་ཆོས་ཁས་ལེན་མཁན་གྱི་རིགས་ཅན་གྱིས་སྤྱི་ཡོངས་ཀྱི་ཆ་ནས་ཡོན་ཏན་གཏིང་ཟབ་ཟིག་ངོས་ལེན་གནང་གི་ཡོད་པས། ང་ཚོ་དཀའ་ངལ་ལ་འཕྲད་སྐབས་ཀྱང་རེ་བ་མི་བརླག་པ་གི་གཞི་རྩ་ཡོད་པ་དང་། དཀའ་ངལ་ཤིན་ཏུ་ཆེན་པོ་འཕྲད་ཀྱང་སེམས་ཀྱི་གཏིང་ནས་དཀོན་མཆོག་ལ་ཡིད་ཆེས་སོགས་ཀྱི་རེ་བ་ཟིག་ཡོང་བསྡད་ཀྱི་ཡོད། དེའི་སྟབས་ཀྱིས་ཐབས་ཟད་འུ་ཐུག་གི་གནས་ཡུལ་བཅར་སྐབས། ཆོས་དད་ཡོད་པ་ཚོར་ཁེ་ཕན་གང་འཚམ་ཡོད་པ་རེད་ཅེས་བཀའ་སྩལ་སོང་། ཡང་གོང་ས་མཆོག་ནས་ཝེད་ནམ་གྱི་ནང་པ་ཚོ་དུས་རབས་21་པ་གི་ནང་པ་གནང་དགོས་པ་གི་སྐོར་བཀའ་ཕེབས་རྒྱུར། Sort of full understanding about the Buddha Dharma. So that, I mean, that's the meaning of 21st century's Buddhist. ནང་པའི་ཆོས་ཀྱི་རྗེས་འཇུག་པ་ཚོར་ངོས་ནས་རྟག་པར་ང་ཚོ་དུས་རབས་21་པ་གི་ནང་པ་གནང་དགོས་པ་རེད་ཅེས་ལབ་བསྡད་ཡོད། དེ་ནི་ང་ཚོས་སློབ་སྦྱོང་ནན་ཏན་གནང་སྟེ་ཆོས་ཀྱི་དོན་དཔྱིས་ཕྱིན་པར་གོ་བ་ལ། དུས་རབས་21་པའི་ནང་པ་ཟེར་གི་ཡོད་པ་ལས། སྲོལ་རྒྱུན་གྱི་ཆ་ནས་ང་ཚོས་དད་པ་ཙམ་བྱས་ནས་འགྲོ་བསྡད་ཡོད་པས། ད་ཆ་སློབ་སྦྱོང་བའི་དོ་སྣང་གནང་དགོས་ཀྱི་འདུག་ཅེས་བཀའ་སྩལ་སོང་། གསུང་ཆོས་གྲོལ་རྗེས་ཕ་མ་ཧོང་ཀོང་ནས་ཡིན་པ་ཆོས་ཞུ་བ་ཁར་ན་ལགས་ཀྱིས་ལབ་རྒྱུར། He raised the idea of peace. He raised the idea of non-violence, and that's exactly what we need to do now. And as he said, in the last century, it's all about violence. གོང་ས་མཆོག་ནས་འཛམ་གླིང་འདིར་ཞི་བདེ་དང་འཚེ་བ་མེད་པའི་བསམ་བློ་དགོས་སྐོར་བཀའ་ཕེབས་པ་དེ། ད་ལྟ་ང་ཚོས་ལག་བསྟར་བྱེད་དགོས་ཀྱི་གནད་འགག་ཆེ་ཤོས་ཤིག་ཆགས་བསྡད་ཡོད་པས། ད་ཆ་འཛམ་གླིང་འདི་ཇེ་བཟང་ཇེ་ཡག་ཏུ་གཏོང་དགོས་ན། མིའི་ནང་སེམས་ཀྱི་ཡོན་ཏན་ནས་དོ་སྣང་སྤྲོད་གལ་ཆེ་བ་གི་སྐོར་བཤད་སོང་། ཡང་གསུང་ཆོས་གོ་སྒྲིག་གནང་མཁན་མི་སི་ཧའེ་ལགས་ཀྱིས་འགྲེལ་བརྗོད་གནང་རྒྱུར། This is the teaching organized by Vietnam CEO Club, and this time we are volunteer to three person to three volunteer to organize. གསུང་ཆོས་འདི་ནི་ཝེད་ནམ་གྱི་སི་ཨོ་ཚོགས་པ་ནས་གོ་སྒྲིག་གནང་བ་ཟིག་དང་། གཙོ་ཆེ་ཤོས་ཚོང་ལས་འབྲིང་ཙམ་དང་ཆུང་ཙག་གི་རིགས་གཉེར་མཁན་དང་། གསར་འགོད་པ་དང་དགེ་རྒན་སོགས་ལས་རིགས་སྣ་ཚོགས་གཉེར་མཁན་གྱི་གྲས། ཝེད་ནམ་གྱི་ས་གནས་གང་ས་ནས་བཅར་ཡོད་པས། གསུང་ཆོས་ཀྱི་སྐལ་བཟང་ཐོབ་པར་དགའ་སྤྲོ་ཆེན་པོ་བྱུང་བ་གི་སྐོར་ངོ་སྤྲོད་གནང་གི་འདུག་གསུང་ཆོས་འདི་ལ་ཝེད་ནམ་གྱི་གྲོང་ཁྱེར་ཧོ་ཆི་མིན་དང་ཧ་ནོའི། ཧའེ་ཧྥང་སོགས་ནས་ཀྱང་དྲ་ཐོག་ཏུ་མི་མང་པོར་ཆེད་དུ་གོ་སྒྲིག་གིས་གསན་གཟིགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྣམ་པ་ཚོས་ད་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། མུ་མཐུད་ནས་གསར་འགྱུར་གསན་ཞུ་རོགས་གནང་། ཚེས་21་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་པའི་ཐོག་བཙན་བྱོལ་བོད་མིའི་འཚོ་རྟེན་ལས་གཞི་ཐེངས་དང་པོ་ལེགས་གྲུབ་ཟིན་ཡོད་སྟབས། བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་གཉིས་པར་དངུལ་འབོར་ས་ཡ་210་ཡི་ལས་འཆར་གསལ་བསྒྲགས་གནང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག་གོང་གསལ་གསར་འགོད་ལྷན་ཚོགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུང་བཤད་གནང་པའི་ནང་། འཚོ་རྟེན་རོགས་སྐྱོར་གྱི་ལས་གཞི་དང་པོའི་སྐབས་ སུད་ཚོང་གི་རོགས་སྐྱོར་ལས་གཞིར་འབུམ་900་ལྷག་ཙམ་ཕུལ་ཡོད་པ་མ་ཚད། མ་དངུལ་100%་གཏན་འབེབས་དུས་ཚོད་ལས་སྔོན་དུ་ཕྱིར་སློག་ཐུབ་པ་དེ་བོད་མི་རིགས་ཀྱི་ཡ་རབས་བཟང་སྤྱོད་མཚོན་གྱི་ཡོད་པ་བསྔགས་བརྗོད་གནང་འདུག་སྔ་ལོའི་ལས་འཆར་ནང་ཨ་རིའི་ཐེབས་རྩ་ཁང་ནས་རོགས་དངུལ་བགོ་འགྲེམས་ཞུས་པའི་བརྒྱུད་ཁེ་ཕན་རག་ཐུབ་པ་བོད་མི་42%་བྱུང་ཡོད་པ་དང་། འདི་ལོའི་སུད་ཚོང་རོགས་སྐྱོར་ལས་གཞིའི་དངུལ་འབོར་ནི་འབུམ་1300་ཡིན་འདུག་ལ། ལས་གཞི་གཉིས་པ་ནི་གཞིས་ཆགས་ཁག་གི་ནང་འགྲུལ་སྐྱེལ་རླངས་འཁོར་གཏོང་མཁན་100་ལ་དུས་ཡུན་ལོ་3་རིང་ཧིན་སྒོར་འབུམ་6་རེ་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུ་དང་། ལས་གཞི་གསུམ་པ་ནི་སྲོལ་རྒྱུན་གྱི་རྟ་དྲེལ་དོ་སྐྱེལ་བ་རྣམས་ལ་འབུམ་རེ་རེར་མཐུན་རྐྱེན་སྦྱོར་སྤྲོད་གནང་རྒྱུ་དང་། ལས་གཞི་བཞི་པ་ནི་ལམ་ཟུར་དུ་ཙག་ཙིག་ཚོང་ལས་གཉེར་མཁན་ཚོ་ལ་དངུལ་བུན་སྔ་ཡང་གནང་རྒྱུ་ཡིན་པ་བཅས་གསལ་འདུག་དཔལ་འབྱོར་བཀའ་བློན་མཆོག་གིས་ལས་གཞི་ལག་བསྟར་གནང་ཕྱོགས་དང་དགོས་ངེས་ཆ་རྐྱེན་སོགས་ཀྱི་སྐོར་ངོ་སྤྲོད་ཞིབ་ཕྲ་གནང་བ་དང་སྦྲགས། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ངོས་ནས། ལོ་དེར་སྔ་ལོ་ལས་དངུལ་འབོར་ལྡབ་གཅིག་ལྷག་རྒྱས་བཅད་ཀྱིས་གོང་གསལ་ལས་གཞི་གསར་པ་ཁག་ས་གནས་འགོ་འཛིན་བརྒྱུད་རིང་མིན་ལག་བསྟར་གནང་རྒྱུ་ཡིན་པ་གསུངས་འདུག་རྒྱ་ནག་གིས་གནོན་ཤུགས་སྤྲད་མིན་ལ་ལྟོས་མེད་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་གཞས་པ་གྲགས་ཅན་ཧྥེ་རེ་ཌི་ལེམ་གྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཐའེ་ཝན་ནང་སྟོན་རྒྱུ་ཡིན་འདུག་དེ་ཡང་ཕ་ཡུལ་དྲ་ལམ་ནང་ད་རེས་གནས་ཚུལ་སྤེལ་བར་གཞིགས་ན། གློག་བརྙན་བཟོ་བཀོད་པ་མེག་རོ་ཝིལ་གྱིས་ཇུས་འགོད་བྱས་པའི་Metal Politics Taiwan་ཞེས་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་སྙན་གྲགས་ཆེ་བའི་གཞས་པ་ཧྥེ་རེ་ཌི་ལེམ་གྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་དེ་བཞིན་འགྲེམས་སྤེལ་བྱེད་རྒྱུར་རྒྱ་ནག་གཞུང་ནས་གནོན་ཤུགས་སྤྲད་མིན་ལ་མ་ལྟོས་པར། ཟླ་བ་འདིའི་ཚེས་21་ནས་ཚེས་27་བར་རྒྱལ་ས་ཐའེ་པེ་ནང་འཚོགས་རྒྱུའི་Urban Nomad Film Festival་གྱི་དུས་སྟོན་ནང་གོང་ཞུས་གློག་བརྙན་དེ་སྟོན་རྒྱུ་མ་ཟད། གློག་བརྙན་སྐོར་བཅར་འདྲི་དང་ལེན་གྱི་ལས་རིམ་ཡང་གོ་སྒྲིག་ཞུས་འདུག་གློག་བརྙན་བཟོ་བཀོད་པས་སྐུ་ཞབས་ཝི་ལིམ་སི་གིས་འགྲེལ་བརྗོད་གནང་བར་གཞིགས་ན། ཁོང་གིས་བཟོས་པའི་གློག་བརྙན་འདི་བཞིན་ཐའེ་ཝན་གྱི་གློག་བརྙན་ཁང་གི་ནང་སྟོན་རྒྱུའི་ཐོག་འགོག་རྐྱེན་འཕྲད་དགོས་པའི་རྒྱུ་མཚན་ནི། སྐུ་ཞབས་ཧྥེ་རེ་ཌི་ལེམ་མཆོག་ནས་ཐའེ་ཝན་རང་བཙན་གཙང་མ་ཡིན་པའི་ཐོག་ཤུགས་ཆེན་པོའི་ཐོག་ནས་དགོངས་ཚུལ་གསུང་མཁན་ཞིག་ཡིན་པ་དང་། ད་ག་ནང་བཞིན་བཙན་བྱོལ་ནང་བཞུགས་པའི་༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་འཕྲད་ཞུ་མྱོང་ཡོད་པ་དང་། བཙན་བྱོལ་གཞུང་གི་བསྟི་གནས་ཁང་དུ་འཚམས་གཟིགས་ཕེབས་པ་བཅས་ཀྱི་གནད་དོན་ཐོག་ནས། རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་རྒྱུའི་ཉེན་ཁ་ལས་གཡོལ་ཐབས་བྱེད་ཀྱི་ཡོད་པ་ཞིག་ཡིན་ལུགས་གསལ་བཤད་གནང་འདུག་དགུང་གྲངས་42་ལ་ཕེབས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལེམ་མཆོག་ནས་ཐའེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཆེད་འཛུགས་གནང་ཡོད་པ་མ་ཟད། ད་ལྟའི་ཆར་ཁོང་ཚོགས་པ་དེའི་ཚོགས་གཙོ་ཡིན་པ་རེད་ལ། ཐའེ་ཝན་ནང་བོད་དོན་ཆེད་ལས་འགུལ་རིགས་སྤེལ་བའི་སྐབས་ཁོང་ཡང་སེ་མཉམ་ཞུགས་ཀྱིས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་གནང་མཁན་ཞིག་རེད། དེ་སྔ་ཨ་མི་རི་ཀའི་New York Times་ཞེས་པའི་གསར་འགྱུར་བརྒྱུད་ལམ་ནས་ཁོང་ལ་བཅར་འདྲི་ཞུས་པའི་སྐབས་ཤིག་ལ་ཁོང་གིས། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་ངའི་མིག་དཔེ་ལྟ་ཡུལ་དང་སློབ་སྟོན་པ་ཞིག་ཡིན་ཞེས་ཆེ་བསྟོད་ཞུས་པ་མ་ཟད། ཁོང་རང་ཉིད་ཀྱི་ལས་ཁུངས་ནང་༸གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ཀྱང་འགྲེམས་འཇོག་ཞུས་ཡོད་པ་སོགས། གང་ལྟར་བོད་དང་བོད་མི་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་ཡིན་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཉེ་བའི་དུས་སུ་ཨི་རན་དང་རྡུལ་ཕྲན་ནུས་ཤུགས་ཀྱི་གྲོས་མཐུན་ནས་ཕྱིར་འཐེན་བྱས་པ་དང་། དེ་བཞིན་ཨ་རིའི་ནང་རྒྱལ་སྤྱིའི་དངོས་ཟོག་ནང་འདྲེན་ལ་དཔྱ་ཁྲལ་སྤར་ཆ་བྱ་རྒྱུ་སོགས་ཀྱི་རྐྱེན་པས་ཚོང་འབྲེལ་གྱི་འཁོན་འཁྲུག་སློང་ཉེན་ཆེ་བའི་གནས་སྟངས་ལ་གདོང་ལེན་ཆེད། འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས། རྒྱ་ནག་དང་འཇར་མན་དབར་ཚོང་འབྲེལ་མཉམ་ལས་རྒྱ་ཆེར་བཏང་སྟེ། ཨ་རིར་ཟུང་འབྲེལ་གྱི་གདོང་ལེན་གནང་རྒྱུའི་བཀའ་གྲོས་གནང་རྒྱུ་ཡིན་པའི་སྐོར་གནས་ཚུལ་ནང་གསལ་འདུག་དེ་རིང་རེས་གཟའ་ཕུར་བུའི་ཉིན་འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་གནང་རྒྱུ་ཡིན་ཞིང་། ལྕམ་མར་ཀེལ་མཆོག་གི་མགྲིན་ཚབ་མ་མར་ཊི་ནེས་ཧྥིས་ཞུ་བས། འཇར་མན་དང་རྒྱ་ནག་གི་ངོས་ནས་རྒྱལ་སྤྱིའི་ཐོག་གུ་ཡངས་ལྡན་པའི་ཚོང་འབྲེལ་གྱི་ཁྲོམ་རའི་སྒོ་མོ་ཕྱེ་བ་དང་། ལྷག་པར་དུ་གོ་རིམ་ལྡན་པའི་ཚོང་འབྲེལ་ལམ་ལུགས་གནས་རྒྱུའི་གལ་གནད་ལ་ཕྱོགས་གཉིས་ཀས་མོས་མཐུན་གཅིག་མཚུངས་ཡོད་པ་གསུངས་ཡོད་སྐོར་ཧྥ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག་ཡིན་ན་ཡང་གནས་ཚུལ་ནང་གསལ་བར། ཉེ་ལམ་ཨ་རི་དང་རྒྱ་ནག་གཉིས་ནས་རྒྱལ་ཁབ་ཕན་ཚུན་གྱི་དངོས་ཟོག་ལ་སྒོ་ཁྲལ་འཕར་མ་བཀལ་རྒྱུའི་ཚོང་འབྲེལ་གྱི་རྙོག་གླེང་དེ་གནས་སྐབས་མཚམས་འཇོག་བྱ་རྒྱུའི་ཚོང་འབྲེལ་གྱི་ཐག་གཅོད་བྱུང་ཡོད་སྟབས། ལྕམ་མར་ཀེལ་མཆོག་གིས་ཨ་རིའི་སྲིད་འཛིན་མཆོག་གི་ཚོང་འབྲེལ་གྱི་སྲིད་བྱུས་ལ་ཁ་གཏད་གཅོག་ཆེད་རྒྱ་ནག་གི་སྲིད་འཛིན་ལྷན་དང་ལས་དོན་མཉམ་ལས་གནང་རྒྱུའི་ཐབས་ཇུས་ལ་ལམ་ལྷོང་ཇི་ཙམ་ཡོང་མིན་ཐེ་ཚོམ་གྱི་རང་བཞིན་དུ་གྱུར་ཡོད་པ་གསལ་འདུག་ཡང་དེ་དང་ཕྱོགས་མཚུངས་འདི་ལོའི་ཕྱི་ཟླ་4་པའི་ནང་ཨ་མི་རི་ཀས་རྒྱ་ནག་ནང་གི་གློག་ཀླད་དང་འབྲེལ་བའི་འཕྲུལ་རིག་ཡོ་བྱད་བཟོ་སྐྲུན་གྱི་ཚོང་དོན་ཚན་པ་ཆེ་ཤོས་གྲས་ZTE་ཞེས་པ་དེའི་མཉམ་ཨ་རིའི་འབྲེལ་ཡོད་ཚན་པ་ཚོའི་ཉོ་ཚོང་གི་འབྲེལ་ལམ་ལོ་7་རིང་བཀག་སྡོམ་དང་ཁྲལ་འགེལ་གཅོག་བྱས་པར་ཉེས་ཆད་བཀལ་ཡོད་པ་རེད། ཡིན་ནའང་དེས་རྐྱེན་པས་རྒྱ་ནག་གི་ZTE་ཞེས་པའི་ཚོང་དོན་ཚན་པ་དེར་གྱོང་གུན་ཆེན་པོ་ཕོག་ཡོད་ལུགས་བཤད་དེ། སླར་ཡང་སྲིད་འཛིན་ཊམ་མཆོག་གིས་དེར་འགྱུར་བ་བཏང་བ་སོགས། གང་ལྟར་འདས་པའི་བདུན་ཕྲག་དེའི་ནང་ཨ་རིའི་དངུལ་རྩིས་དྲུང་ཆེ་མཆོག་དང་རྒྱ་ནག་གི་སྲིད་བློན་གཞོན་པ་རྣམ་གཉིས་རྒྱལ་ས་ཝ་ཤིང་ཏོན་ནང་མཇལ་འཕྲད་སྐབས་གོང་ཞུས་ཉེས་ཆད་འགེལ་བ་དེ་དང་ཕྱིར་བསྡུ་དང་། དེའི་ཚབ་ཏུ་ཨ་རིའི་བཟའ་བཅའི་རིགས་རྒྱ་ནག་ནས་ནང་འདྲེན་བྱེད་རྒྱུ་སོགས་ཀྱི་གྲོས་མཐུན་བྱུང་ཡོད་པའི་སྐོར་མིང་འདོན་མ་བྱས་པའི་འབྲེལ་ཡོད་ཞིག་གིས་རོའི་ཊར་གསར་འགྱུར་ལས་ཁང་ལ་འགྲེལ་བརྗོད་བྱས་འདུག། གནད་དོན་གླེང་མོལ་གྱི་ལེ་ཚན་ནང་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་དང་ལྷན། གྲོས་མཐུན་དོན་ཚན་17ཟེར་བའི་ཡིག་ཆ་ཚེས་23ཉིན་ས་རྟགས་བཀོད་པའི་གནད་དོན་དང་འབྲེལ་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ད་རེས་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ། ཡུ་རོབ་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནང་ལོགས་ནས་རྒྱ་རིགས་འབྲེལ་མཐུད་པ་བློ་བཟང་ཉི་མ་ལགས་གདན་འདྲེན་ཞུས་ཡོད། བློ་བཟང་ཉི་མ་ལགས་དང་པོ་ཐོག་མར་དེ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བརྗོད་གཞི་འདི་རིང་མིན་ཕྱི་ཟླ་5པའི་ཚེས་23ལ་ཡ་ཨ་ནི་1951ལོ་ལ་ཡ་ཨ་ནི་རྒྱ་ནག་གི་མཉམ་དུ་ལ་ཡ་ད་གྲོས་མཐུན་དོན་ཚན་17ཟེར་ནའི་རེད་འདུག་ཆིངས་ཡིག་གྲོས་མཐུན་དོན་ཚན་17ཟེར་ནའི་རེད་འདུག་ཡིག་ཆ་འདི་གཏན་འབེབས་བྱས་པའི་ཉིན་མོ་ཞིག་འཁེལ་གྱི་ཡོད་རེད། འདི་དང་སྟབས་བསྟུན་བྱས་ཨ་ནི་སྐབས་དེ་དུས་ཀྱི་བོད་ཀྱི་ཆབ་སྲིད་ཀྱི་འགྱུར་བ་དང་ད་ད་ལྟའི་ཨ་ནི་གནས་བབ་ལ་ཡ་ཨ་ནི་རན་མཚམས་ག་འདྲ་ཅིག་ཆགས་ཀྱི་ཡོད་མེད་འདིའི་སྐོར་ལ་བཀའ་འདྲི་ཞུ་ཡ་ཡིན། དང་པོ་ཐོག་མར་དེ་ལ་ངས་བློ་བཟང་ཉི་མ་ལགས་འདི་ཅིག་བཀའ་འདྲི་ཞུ་གི་ཡིན། གྲོས་མཐུན་དོན་ཚན་17ཟེར་ནའི་འདྲ་འདུག་ཆིངས་ཡིག་དོན་ཚན་17ཟེར་ན་འདི་ལ་ཡ་ཚིག་གཞི་ཁོ་རང་ལ་ཡ་འདོད་ཕྱོགས་མི་འདྲ་བ་ཁག་གཉིས་ཟིན་གྱི་ཡོད་རེད། འདི་ལ་ཡ་ཅིག་འགྲེལ་བཤད་འདྲ་པོ་ག་འདྲ་འདྲ་པོ་ཅིག་སྐྱོན་གྱི་ཡོད་ན་ལོ། ད་གང་ད་རྒྱ་ནག་གཞུང་གིས་ད་ཅིག་འདྲ་མཉམ་གྱི་ཆིངས་ཡིག་ཅིག་མ་རེད། འདྲ་མཉམ་ཁྱོན་ནས་མ་རེད། འདྲ་མཉམ་མེད་འཇོག་ཅིག་གི་ཆིངས་ཡིག་ཐོག་ནས་ད་ང་ཚོས་དཔེར་ན་ཆ་བཞག་ན་བོད་པ་ཕྱོགས་ཀྱི་ཐོག་ནས་འགྲེལ་བཤད་ཅིག་རྒྱག་དགོས་རེད་བ། ཨ་ནི་རྒྱ་ནག་ཕྱོགས་ཀྱི་ཁོ་ཚོ་གིས་འགྲེལ་བཤད་ཅིག་རྒྱག་དགོས་རེད། རྒྱ་ནག་ཕྱོགས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་ཁོ་རང་ཚོ་གི་སྤྱིར་བཏང་དུས་ཚོད་ལ་དཔག་པའི་ད་དུས་ཚོད་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། དེ་འདྲ་བྱས་ནས་དུས་ཚོད་ཀྱི་འགྱུར་བ་འགྲོ་ཡོང་དུས་ད་སྒྲུང་གཞི་དེ་ཚོ་ནང་ལོགས་ལ་ཡག་པོ་ཅིག་བལྟས་པ་ཡིན་ན། ཅིག་མ་དྲང་པ་དང་ཅིག་ཕན་ཚུན་མི་རིགས་འདྲ་མཉམ་ཅིག་དང་ཡང་མིན་ན་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཆིངས་ཡིག་ཟེར་ཡ་དེ་འདྲ་གི་གནས་ཚད་ཁག་ལ་ཁྱོན་ནས་སླེབས་ཐུབ་ཡོད་མ་རེད། དེ་མ་སླེབས་པ་ཅིག་ལ་ཡིན་ན་ང་ཚོ་གི་ཆིངས་ཡིག་དེ་བཞག་པའི་མགོ་ལ་ང་ཚོ་གི་རྒྱབ་ལྗོངས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། 1949ནས་ད་གུང་ཁྲན་ཏང་ཁོང་ཚོས་རྒྱ་ནག་ལ་ད་རྒྱ་ནག་གི་རྒྱལ་ཁབ་དེ་གུང་ཁྲན་གྱི་དམར་པོ་གི་རྒྱལ་ཁབ་དེ་བཙུགས་ནས་འགོ་ཚུགས། 50ཐམ་པ་དེ་དུས་འགོ་ནས་ད་ང་ཚོ་དཔེར་ན་ཆ་བཞག་ན་མཚོ་སྔོན་པོའི་ཨ་མདོ་ཁུལ་དང་ཁམས་ཁུལ་གྱི་ས་ཆ་མང་པོ་ཅིག་ད་ཁོང་ཚོ་གིས་རབ་དང་རིམ་པ་བཞིན་དབང་སྒྱུར་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོ་དངོས་གནས་བཤད་ན་ལོ་རྒྱུས་ཀྱི་ཅིག་བདེན་དཔང་གི་ཐོག་ནས་བཤད་པ་ཡིན་ན། 1949ལ་ཁོ་རང་ཚོ་གིས་ད་རྒྱལ་ཁབ་དེ་ཟླ་10པའི་ཚེས་1ལ་ཁོ་ཚོའི་གུང་ཁྲན་དམར་པོ་གི་རྒྱལ་ཁབ་དེ་གསར་འཛུགས་བྱས་ཡོང་དུས། དེ་དུས་བོད་ལ་ཨ་མདོ་ཁུལ་ཡིན་ན་རེད། ཁམས་ཁུལ་ཡིན་ན་རེད། ས་ཆ་མང་པོ་ཅིག་ལ་སླེབས་ཐུབ་ཡོད་མ་རེད་རྒྱ་མི། དེ་འདྲ་ཅིག་སླེབས་མ་ཐུབ་གོང་ལ་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་བཙུགས་ཚར་བའི་གཞུག་གུ་ལ་ད་བོད་ཀྱི་ས་ཕྱོགས་ལ་ད་ཁོང་རང་ཚོ་དམག་དྲངས་ཡོང་དུས། ད་དེ་རྦད་དེ་བཙན་འཛུལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་དུས་ཚར་དུས་ད་ང་ཚོ་ཆིངས་ཡིག་17ཟེར་ཡ་དེ་ད་ཡ་ཡག་གི་དུས་ཚོད་དེ་ལ་ཡིན་ན་ག་རེ་ཆགས་ཡོད་ཟེར་ན་ཁམས་དང་ཨ་མདོ་གི་ས་ཁུལ་མང་ཆེ་ཞིག་ཁོང་ཚོ་དབང་སྒྱུར་བྱས་ཚར། དེ་ནས་ང་ཚོ་ད་ལྟ་ང་ཚོ་བོད་ཀྱི་བཀའ་ཤག་གཞུང་གི་ད་དབང་སྒྱུར་གྱི་འོག་ལ་ཚུད་དེ་ཉིད་ཀྱི་ཁམས་ཀྱི་ད་ཤར་ཕྱོགས་གྲོང་ཁྱེར་ཆབ་མདོ་ལ་ད་ཁོང་ཚོ་དམག་བརྒྱབ། དམག་བརྒྱབ་ལ་ནས་དེ་འགུལ་ལས་ད་གི་ཏོག་ཙམ་ཅིག་ད་གྲོས་མོལ་གྱི་རྣམ་པ་རེ་བཏོན་ཡོད་རེད། རེད་དེ་ད་མ་འགྲིག་ཡོང་དུས་ད་ཁོང་ཚོ་དམག་བརྒྱབ་ཡོང་དུས། ད་དམག་དེ་བརྒྱབ་རྗེས་ཤར་ཕྱོགས་ཀྱི་ང་ཚོ་གི་མངའ་སྡེ་དེའི་ནང་ལོགས་ལ་བོད་ཀྱི་དམག་མི་ཡོངས་རྫོགས་ཀྱི་ལྟེ་བ་ར་ཅིག་རེད་ད། བོད་ཀྱི་དམག་སྟོབས་དང་ནུས་པ་དང་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་ཡག་གི་ནུས་ཤུགས་ཆ་ཚང་དེ་དེ་ལ་སྤུངས་བཞག་པ་རེད། དེ་ད་ཁོང་ཚོ་གི་དབང་སྒྱུར་བྱས་ཚར་དུས་ད་ང་ཚོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡག་གི་ནུས་པ་མེད་ཚར་དུས་ད་ཁོ་རང་ཚོ་ལ་ད་གྲོས་བསྡུར་བྱེད་ཡག་གི་ད་གནས་སྟངས་དེ་དཔེ་ང་ཚོ་གནས་སྟངས་ཞན་པོ་ཅིག་སྒང་ལ་གནས་བསྡད་ཡོད་རེད་བ། འོ་དེ་འདྲ་ཞིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ལགས་ལགས་སེ། ད་ལྟ་གོང་དུ་བློ་བཟང་ལགས་ཀྱིས་བཀའ་གནང་པའི་སྐབས་ལ་ཡ། ཡིག་ཆ་འདི་ལ་ཡ་དུས་ཚོད་ལ་ཡ་ལྟ་སྟངས་ཀྱི་ཐོག་ནས་རྒྱ་ནག་གཞུང་གི་ངོས་ནས་འགྱུར་བ་འགྲོ་ཡོད་རེད་གསུངས་སོང་། འགྱུར་བ་འགྲོ་བ་དེ་འདྲ་ཆེ་ཆེ་རེད་བ་དེ་འདྲ་ག་རེ་ག་རེ་འགྲོ་ཡོད་ན། ད་དེ་དུས་སྐབས་སུ་ལ་ཡིན་ན་ཁོ་རང་ཚོ་གིས་བོད་པ་ལ་ཆིངས་ཡིག་དེ་རྒྱག་ཡ་དེ་ལ་ཁོ་རང་ཚོ་གིས་རྒྱ་གར་ཕྱོགས་ཡིན་ན་རེད། དབྱིན་ཇི་ཕྱོགས་ཡིན་ན་རེད། ཨ་རི་ཕྱོགས་ཡིན་ན་རེད། ད་ག་འདྲ་དམར་ཤོག་གི་ཁ་གཏད་ཀྱི་ད་རྒྱལ་སྤྱི་གི་སྟོབས་ཤུགས་དེ་ཚོ་ནང་ལོགས་ལ་ཁོང་ཚོ་ཚོད་དཔག་ཐིག་གི་ཡོད་མ་རེད། ག་རེ་ཟེར་ན་བོད་ལ་དམག་དེ་དྲངས་པ་ཡིན་ན་ཁོང་ཚོ་གིས་བོད་པ་གཅིག་པོ་ལ་དམག་འཐབ་བྱེད་ཡག་གི་གནས་སྟངས་ཡིན་དང་མིན། འཛམ་བུ་གླིང་གི་ཁོ་རང་གུང་ཁྲན་ཚོ་ལ་ཡིན་ན་ཁ་གཏད་བྱས་ནས་ཀྱི་རྒྱལ་སྤྱི་གི་ནུབ་ཕྱོགས་པའི་གི་རྒྱལ་ཁབ་དེ་ཚོ་གི་རྣམ་འགྱུར་ག་འདྲ་སྟོན་ཡོང་མེད། ཁོང་ཚོ་གི་ནུས་པ་ག་འདྲ་སྟོན་ཡོང་མེད་ཚོད་དཔག་ཁྱོན་ཐིག་གི་ཡོད་མ་རེད། དེ་འདྲ་ཅིག་གི་ཚོད་དཔག་ཐིག་གི་མི་ཐིག་པ་གི་གཅིག་བྱས། གཉིས་པ་ནི་ཁོང་ཚོས་བོད་ལ་དམག་འཐབ་བྱས་པ་རེད་ཡིན་ན། གོང་རིམ་གྱི་རྒྱ་མི་གི་རྒྱལ་རབས་ལོ་རྒྱུས་ནང་བོད་ལ་དམག་འཐབ་བྱས་དང་བྱས་མྱོང་ཡོད་རེད། རེད་དེ་གཏན་སྡོད་བྱེད་ཐུབ་ཀྱི་ཡོད་མ་རེད། ད་གཏན་སྡོད་བྱེད་མ་ཐུབ་ཡོང་དུས་ག་རེ་རེད་ཟེར་ན། ཁོང་ཚོ་གིས་དཔེར་ན་ལམ་ཁ་དང་འགྲིམ་འགྲུལ་དང་དེ་འདྲ་གི་ཐོག་ནས་ཡིན་ན་བོད་ཀྱི་ས་དེ་བཙན་པོ་ཡིན་ཙང་། ཡུན་རིང་པོ་ཅིག་གནས་ཐུབ་ཡ་དང་གནས་ཐུབ་དང་མི་ཐུབ། གལ་སྲིད་དམག་འཐབ་བྱས་ནས་ཡར་འཛུལ་བ་ཡིན་ན། ཁོ་རང་ཚོ་དམག་མི་གཏན་སྡོད་བྱེད་ཡ་ལ་ཆ་རྐྱེན་ནི་འགྲུབ་དང་མི་འགྲུབ། བསམ་བློ་མང་པོ་བཏང་དགོས་ཀྱི་ཡོད་རེད། དེང་སང་བོད་ཁུལ་གྱི་མི་མང་གིས་རབ་དང་རིམ་པ་བྱས་ནས་སྒྲིག་འཛུགས་ཆེ་ཆུང་གི་ཐོག་ནས། དཔེར་ན་རྒྱ་མི་ལ་དམག་འགོག་བྱེད་ཡ་དང་དམག་འཐབ་བྱེད་ཡ་གི་ད་རུ་ཁག་འདྲ་མིན་སྣ་ཚོགས་ཀྱི་ཐོག་ནས། བོད་མི་གི་མི་མང་ནས་ཕལ་ཆེ་བ་དེ་ས་གནས་ཀྱི་ས་དེ་རྒྱུས་ཡོད་རེད་བ། ས་རྒྱུས་ཆུ་རྒྱུས་ཚང་མ་ཡོད་ས་དེ། དེ་འདྲ་ཅིག་གི་ཐོག་ནས་ཡང་ལོ་ག་འདྲ་ཅིག་མང་པོ་ཅིག་ལ་ཡང་ཁོ་ཚོ་དཀའ་ངལ་ཅིག་འཕྲད་མི་ཡོང་། བོད་ལ་ད་དབང་བསྒྱུར་བྱེད་ཡ་དེ་ལས་སླ་པོ་ཅིག་མིན་པ། དེ་སྔ་གི་རྒྱ་མི་རྒྱལ་རབས་ལོ་རྒྱུས་ནང་ལ་བོད་ལ་དབང་བསྒྱུར་བྱེད་ཡ་གི་ཉམས་མྱོང་ཟེར་ཞེ་དྲག་གི་ཡོད་མ་རེད། ག་རེ་ཟེར་ན་བོད་ལ་དབང་བསྒྱུར་བྱེད་ཐུབ་མྱོང་ཡོད་མ་རེད་བ། གནས་རེ་གནས་སྐབས་རེ་སྐབས་རེ་ད་ཅིག་དམག་ཅིག་དྲངས་ཡོང་ར་མི་སྲིད། གཏན་སྡོད་ཁོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་གནས་སྟངས་དེ་ལ་ཆགས་ཡོང་དུས་ད། ཁོ་རང་ཚོ་གི་དང་པོ་སྐབས་ལ་ད་བོད་དུ་ཕྱིན་ད་སྡིགས་ར་འདྲ་ཅིག་བསྐུལ་གི་བསྐུལ་གི། ད་ཁ་ཤས་ཐབས་ཇུས་འདྲ་ཅིག་འཚོལ་གི་འཚོལ་གི། དེ་ནས་ཁོང་ཚོ་གི་ལྟ་ཡོང་དུས་ད་ཐབས་སྐྱོ་བ་ཅིག་ལ་ད་ང་ཚོ་གི་གནས་སྟངས་དེ་ལ་ད་ང་ཚོ་གི་སོ་སོ་གི་རང་སྲུང་གི་དམག་གི་ནུས་པ་དེ་དཔེ་ཞན་པ་ཅིག་རྒྱལ་རབས་ལོ་རྒྱུས་ནང་བཤད་པ་དང་ད་ལོ་དུས་འདིའི་སྐབས་ལ་བཤད་ན་ང་ཚོ་དཔེ་དེ་ལོ་མང་པོ་བྱས་པ་ཡིན་ན་ད་སོ་སོ་གི་ཉེ་བའི་གི་དུས་རབས་ཀྱི་ད་ཆབ་སྲིད་དང་དཔལ་འབྱོར་དང་དམག་དོན་དང་དེ་ཚོ་ལ་ཡིན་ན་ང་ཚོ་གི་ཏོག་ཙམ་རྗེས་ལུས་ཐེབས་བསྡད་ཡོད་རེད་བ། དེ་འདྲ་ཅིག་གི་རྗེས་ལུས་རྣམ་པ་ཅིག་འོག་ལ་ཡིན་ན་རྒྱ་མི་འགོག་ཡག་གི་ནུས་པ་དེ་མེད། དེ་ནས་རྒྱལ་སྤྱི་གི་རྒྱལ་ཁབ་སྟོབས་ཆེན་དེ་ཚོ་ལ་ཡིན་ན་འབྲེལ་བ་དེ་ཅིག་གི་བྱང་ཆུབ་པ་ཅིག་མེད། དེ་ནས་བོད་པ་གི་གནས་སྟངས་དང་གནས་ཚུལ་གཏིང་ཟབ་པོ་ཤེས་མཁན་གྱི་དབྱིན་ཇི་གི་མཉམ་འབྲེལ་རྒྱལ་ཁབ་དེ་ཚོ། དབྱིན་ཇི་ལ་མཉམ་འབྲེལ་རྒྱལ་ཁབ་དང་སའུ་ཨ་ཧྥི་རི་ཀ་བར་དུ་ད་ཚང་མ་ཡོད་རེད། རྒྱལ་ཁབ་རྒྱལ་ཕྲན་རྒྱལ་ཁབ་མང་པོ་ཡོད་རེད། དེ་འདྲ་ནང་ལོགས་ལ་ད་དབྱིན་ཇི་གི་ད་དབྱིན་ཇི་རྒྱལ་ཁབ་གཙོ་བོ་བྱས་པའི་དབྱིན་ཇི་རྒྱལ་ཕྲན་གྱི་རྒྱལ་ཁབ་དེ་ཚོ་གིས་བོད་པ་ལ་དེ་དུས་རོགས་པ་བྱེད་དགོས་ཡ་དངོས་ཡོད་གནས་ཚུལ་ཐོག་ནས་བཤད་དགོས་ན་ད་ཁོང་ཚོ་བོད་ཀྱི་ལོ་རྒྱུས་དང་ཆབ་སྲིད་ཆ་ཚང་ཤེས་དགོས་རེད། དངོས་གནས་བཤད་ན་ཁོང་ཚོ་གིས་ད་རོགས་པ་བྱེད་དགོས་ཡོད་རེད། རེད་དེ་དུས་དུས་ཁོང་ཚོ་གིས་རྦད་དེ་རྒྱ་ནག་གཞུང་ལ་དེ་བསྟུན་མཁས་བྱས་ནས། འཛམ་གླིང་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཁོ་རང་ཚོ་གི་སོ་སོ་གི་རང་དོན་གྱི་ཁེ་ཕན་དེ་གཙོ་བོ་བྱས་ནས། བོད་པ་དཔེར་ན་ཆ་བཞག་ན་ང་ཚོ་རྒྱ་མི་གིས་ད་རྒྱ་མི་གིས་བཙན་འཛུལ་བྱས་ཡོང་དུས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་རྒྱག་ཡ་དང་ཞུ་ཡིག་ཕུལ་ཡ་དེ་ཚོ་ལ། ནུབ་ཕྱོགས་རྒྱལ་ཁབ་ནང་ལ་དབྱིན་ཇི་གཙོས་པའི་རྒྱལ་ཁབ་དེ་ཚོ་གིས་རོགས་པ་ཁྱོན་ནས་བྱས་ཡོད་མ་རེད། རོགས་པ་མ་བྱས་ཁ་ལ་ད་དུང་ཁ་ཤས་ཀྱིས་བཀག་འགོག་བྱས་དེ་འདྲ་བྱས་ཡོད་རེད། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡིན་ན་ད། རྒྱ་མི་གིས་དེ་ཚོ་རབ་དང་རིམ་པ་ཞིག་ད་མགོ་ཚོས་ཡོང་གི་རེད། བོད་པ་གི་གནས་སྟངས་དེ་ཚོ་ཚང་མ་མགོ་རེ་ཚོས་ཡོང་དུས་ཁོང་ཚོ་བོད་ལ་དམག་མ་བརྒྱབ་གོང་ནས་བོད་པ་གི་གནས་སྟངས་དང་བོད་ཀྱི་ནང་ཁུལ་གྱི་མི་མང་གི་གནས་སྟངས། བོད་པ་ནང་ཁུལ་གྱི་ས་གནས་ཀྱི་བོད་པ་གི་ཕན་ཚུན་གྱི་མཐུན་ལམ་ག་འདྲ་ཡོད་མེད། འདི་ཚང་མ་ཁོང་ཚོ་དང་པོ་ནས་ཞིབ་འཇུག་བྱས་བསྡད་ཡོད་རེད། ད་ག་རེ་རེད་ཟེར་ན། ད་དེའི་ནང་ལོགས་ལ་བོད་ལ་བཙན་འཛུལ་བྱེད་ཡག་གི་ད་ཚ་འདེད་བཏང་ནི་སུ་རེད་ཟེར་ན། ཚ་འདེད་བཏང་མགྱོགས་པོ་བྱས་ནས་བོད་ལ་བཙན་འཛུལ་བྱེད་དགོས་རེད། བོད་དེ་ཤོར་འགྲོ་དགོས་རེད། བོད་དེ་ལ་རྒྱ་འོག་ལ་ཡིན་ན་རེད། གུང་ཁྲན་འོག་ལ་ཡིན་ན་ཚུད་དགོས་མ་རེད་ཟེར་མཁན་སུ་རེད་ཟེར་ན། སི་ཏཱ་ལིན་རེད། སི་ཏཱ་ལིན། སི་ཏཱ་ལིན་གྱིས་མའོ་ཙེ་ཏུང་ལ་མགྱོགས་པོ་བོད་ལ་བཙན་འཛུལ་དགོས་རེད་ཟེར་ལབ་ཡོད་རེད། དེ་ལབ་ཡོང་དུས་ད་ག་རེ་དེ་ལབ་ཡོད་ཀྱི་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་ཟེར་ན། གལ་སྲིད་བོད་ལ་རྒྱ་མིས་བཙན་འཛུལ་བྱས་དུས་ནུབ་ཕྱོགས་རྒྱལ་ཁབ་ཀྱི་ཁ་གཏད་འདྲ་དང་ཞིག་གནོན་ཤུགས་འདྲ་ཅིག་སླེབས་ཡིན་ན། ད་ད་ལྟ་ར་ཤི་ཡ་དམར་པོ་ད་སུ་བེ་ཐུ་ཡོང་ཟེར་ད་སྔོན་མ་གི་སུ་ལེན་དམར་པོ་དེ་རྒྱབ་སྐྱོར་ཡོད་པའི་རྣམ་པ་ཅིག་བསྟན་ཡོད་རེད། ད་རྒྱ་ནག་གཞུང་ལ། དེ་ཡིན་ཙང་ནི་རྒྱ་ནག་གཞུང་གིས་ད་གདེང་སྤོབས་དེ་འདྲ་ཅིག་ཐོག་ནས་ད་བོད་ལ་དམག་དྲངས། དེ་དམག་དྲངས་དུས་དུས་སྐབས་ལ་ད་བོད་ལ་གནས་སྟངས་འདི་འདྲ་ཅིག་ཁོང་ཚོ་གི་གདེང་ཚོད་མེད་པའི་འོག་ལ་ཡིན་ན། ནི་ཅིག་ག་རེ་ཟེར། ཆིངས་ཡིག་བཞག་དེ་ཏོག་ཙམ་ཅིག་གི་སྤྱིར་བཏང་ང་ཚོ་ད་ལྟ་ལྟ་བུ་ཡིན་ན་ཧམ་པ་ཆེན་པོ་ཅིག་དང་བཙན་འཛུལ་འོག་གི་ཆིངས་ཡིག་ཅིག་རེད། དེ་ཡིན་ན་དྲང་པོ་ཚུར་ཁྱོན་ཡོད་མ་རེད། ག་རེ་ཟེར་ན་དང་ཐོག་མ་ནས་ ཆིངས་ཡིག་ཁོ་རང་བཞག་ནས་འགོ་ཚུགས་དུས་ག་རེ་ཟེར་ན་ང་ཚོ་གི་དམག་དེ་ཤོར་ཚར་བ། དམག་ཤོར་ཚར་བའི་སྐབས་ལ་ཁོང་ཚོ་སྡིགས་ར་རྐྱང་རྐྱང་གི་ཆིངས་ཡིག་གི་ཚོགས་འདུ་ཚོགས་དུས་ང་ཚོ་གི་བོད་ཕྱོགས་ཀྱི་འཐུས་མི་འདི་ཚོ་ལ་སྡིགས་ར་རྐྱང་རྐྱང་གི་ཁྱོད་རང་ཚོ་གི་དེ་ས་ཡིག་རྒྱག་གི་ན་རྒྱག་ཉན་གི་ན་ཉན་མ་ཉན་ན་ཁྱེད་རང་ཚོ་ལོག་རྒྱུགས། ང་ཚོ་སང་ཉིན་ནས་འགོ་ཚུགས་དམག་རྒྱག་གི་ཡིན། མུ་མཐུད་ནས་ལྷ་ས་བར་དུ་སྡིགས་ར་རྐྱང་རྐྱང་བསྐུལ་བྱས་ནས་ད་དེ་འདྲ་ཅིག་གི་འོག་ལ་ཡིན་ན་ད་བརྙས་བཅོས་དང་མཐོང་ཆུང་ཅིག་གི་ཆིངས་ཡིག་གི་བཞག་པ་ཡིན་ཙང་དུས། དེ་དུས་སྐབས་ལ་དང་པོ་ནས་ག་རེ་ལབ་རེད་ཟེར་ན། བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་དང་རིག་གཞུང་སོ་སོ་གི་དཔེ་དེ་དམིགས་བསལ་གྱི་མི་རིགས་གཞན་དང་མ་འདྲ་བའི་ཅིག་རིག་གཞུང་གི་ད་ག་རེ་ཟེར་ཡོད་པའི་གི་མི་རིགས་ཀྱི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་རྒྱུ་གི་ད་རྒྱལ་ཁབ་ཅིག་དེ་རྦད་དེ་ཁོ་རང་ཚོ་རྩིས་མེད་བཏང་ཡོད་རེད། དང་ཐོག་མ་ནས་ག་རེ་ལབ་ཡོད་ཟེར་ན། བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཁས་ལེན་བྱེད་དགོས་ཟེར་དེ་འདྲ་ལབ་ཡོད་རེད། དེ་འདྲ་ལབ་ཡོང་དུས་ད་དེའི་ནང་ལོགས་ལ་གནད་དོན་དེ་ད་དུང་ཅིག་བོད་མི་རིགས་ནང་ཁུལ་ལ་ཡིན་ན་ཅིག་འཁྲུག་པ་བཟོ་ཡག་གི་ཐབས་ཤེས་འཚལ་ནས་ད་དོན་ཆ་རྐྱེན་མང་པོ་ཞིག་བཏོན་ཡོད་རེད། དེ་འདྲ་ཡིན་ཙང་དེ། རྗེས་སུ་ལ་ཡིན་ན་ད། དཔེར་ན་ཆ་བཞག་ན་དེ་དུས་སྐབས་ལ་ད་ལྟ་བར་དུ་ལ་ཡིན་ན་ཁོང་ཚོ་གིས་བརྩི་སྲུང་མ་བྱེད་ཡག་གི་དཔེར་ན་གནས་སྟངས་ཤིག་ག་རེ་ཡོད་རེད་ཟེར་ན། དེ་དུས་ཁོང་ཚོ་ག་རེ་ལབ་ཡོད་རེད་ཟེར་ན། བོད་ལ་དམིགས་བསལ་གྱི་རང་སྐྱོང་གི་རྣམ་པ་ཞིག་བསྟན་ཡོད་རེད། ད་དམིགས་བསལ་གྱི་རང་སྐྱོང་རྣམ་པ་དེ་ག་རེ་ཟེར་ན་བོད་ཁུལ་གྱི་ཆབ་སྲིད་དང་བོད་ཁུལ་གྱི་ད་ལྟ་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཚོ་ལ་ནི་འགྱུར་བ་མ་བཏང་། གནས་སྐབས་ཁོང་ཚོ་འགྱུར་བ་བཏང་གི་མེད། ད་འདི་ག་རེ་ཟེར་ན་བོད་ལ་ཁོང་ཚོ་ཚོད་དཔག་མ་ཐིག་པའི་ད་འདི་དང་པོ་རྐང་པ་དེ་བོད་ལ་བཙུགས་ཚར་ན་དེ་ག་རེ་བྱེད་དགོས་སམ་ཁོང་ཚོ་གྲ་སྒྲིག་ཡོད་རེད། དེ་འདྲ་ཡིན་ཚར་དུས་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཡིན་ན་ད་ཁོང་ཚོ་གི་ཕྱི་ཕྱོགས་ལ་བལྟས་པ་ཡིན་ན་ཁོང་ཚོ་ཧ་ཅང་གི་ཏོག་ཙམ་ཅིག་ཁོང་ཚོ་གི་གུ་ཡངས་ཏོག་ཙམ་སྤྲད་ཡིན་མདོག་མདོག་འདྲ་ཅིག་རྣམ་འགྱུར་ཅིག་བསྟན་ཡོད་རེད། དེ་ངོ་མ་བྱས་ན་བོད་ལ་རྐང་པ་བཙུགས་ཚར་ད་གནས་སྟངས་ཕྱོགས་ཚང་མ་ཁོང་ཚོ་གདེང་ཐོག་འདྲ་ཅིག་སླེབས་ཚར་ན་དེ་ག་རེ་བྱེད་དགོས་མིན་དེ་རྗེས་སུ་བྱས་པ་རེད། ད་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་ཚོ་ཚང་མ་རྗེས་ལ་བྱས་རེད་ད། ལགས་ལགས་སོ། དེ་ད་རིམ་པ་བཞིན་གཅིག་གི་ཐོག་ནས་ད་ཁོང་ཚོ་གནས་སྟངས་ལ་བལྟ་ནས་འཛམ་གླིང་གི་གནས་སྟངས་ཚང་མ་ལ་བལྟ་ནས་ཁོང་ཚོ་གི་གུང་ཁྲན་ཏང་གི་རྩིས་རྒྱབ་སྟངས་དེ་འདྲ་གི་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་ད་གིན་གོང་དུ་བློ་བཟང་ལགས་འདི་ཞིག་གསུངས་སོང་། འདྲ་མཉམ་མ་ཡིན་པའི་ཐོག་ནས་ཆིངས་ཡིག་ཡིག་ཆ་འདི་བཞག་པ་རེད་གསུངས་སོང་། འདྲ་མཉམ་མ་ཡིན་པ་ཟེར་དུས་ཙམ་པ་འདི་ག་འདྲ་འདྲ་པོ་ཞིག་གནས་སྟངས་འདི་སྐབས་ལ་ཡང་གནས་སྟངས་ག་རེ་ག་འདྲ་འདྲ་པོ་བྱུང་ཡོད་ན། ད་འདྲ་མཉམ་མེད་པ་ཟེར་ཡ་དེ་དང་པོ་ནས་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་བྱས་ཡོད་མ་རེད། ང་ཚོར་རང་བཙན་གྱི་རྒྱལ་ཁབ་ཡིན་པ་དེ་ད་བཤད་མ་དགོས་པ་རེད། ད་འཛམ་བུ་གླིང་གི་ལོ་རྒྱུས་ཅི་འདྲ་ཅིག་ཏུ་འགྲེལ་བཤད་རྒྱག་དགོས་ན་རང་བཙན་གྱི་རྒྱལ་ཁབ་རེད། དེ་ཡིན་ན་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་སྒང་ལ་རང་བཙན་གྱི་ཁོ་རང་གི་རྒྱལ་ཁབ་ཕན་ཚུན་བར་གྱི་ཆིངས་ཡིག་བཞག་སྟངས་ཀྱི་གནས་སྟངས་དེ་ཡོད་དགོས་པ་རེད། གཅིག་དེ་རེད། གཉིས་པ་དེ་ང་ཚོ་གི་ཤར་ཕྱོགས་ཀྱི་གྲོང་ཁྱེར་རྒྱ་མི་གི་དབང་སྒྱུར་འོག་ལ་ཚུད་ཚར་རེད། བོད་ཀྱི་ཆབ་སྲིད་ཀྱི་ཐོག་ནས་འདྲ་མཉམ་གྱི་སྐད་ཆ་བཤད་དགོས་ན་སོ་སོ་རང་སྲུང་བྱེད་ཡག་གི་ཆབ་སྲིད་ཀྱི་དང་དམག་གི་སྟོབས་ཤུགས་དེ་ད་ག་ཚོད་རྡུང་རྡེག་ཆེན་པོ་ཞིག་ཕོག་ཚར། དེ་ལ་ཡིན་ན་ཉམས་རྒུད་རེ་ཞིག་ཕྱིན་ཚར་དུས་ང་ཚོ་འདྲ་མཉམ་བྱས་ནས་སྐད་ཆ་བཤད་ས་གི་མ་རྩ་དེ་མེད་པ་ཆགས་ཚར། དེ་གི་མ་རྩ་དེ་མེད་ནས་རྒྱ་མི་གིས་དེ་མཐའ་མ་ཆིངས་ཡིག་17་དེ་བཙན་དབང་གི་ཐོག་ནས་ད་ང་ཚོ་ལ་དེ་ག་ཚོད་གྲོས་ཆོད་དེ་བཞག་བཅུག་པ་རེད་བ། དེ་བཞག་བཅུག་པ་དེ་ཆིངས་ཡིག་དེ་བཞག་ཚར་དུས་བོད་ས་ཁུལ་གྱི་ནང་ལོགས་ལ་ད་དུས་རྒྱུན་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་མི་སྣ་གལ་ཆེན་རྣམ་པ་ཚང་མ་གིས་ཆིངས་ཡིག་དེ་ལ་ཁས་ལེན་ཡོད་མ་རེད། གཏིང་གི་སེམས་པ་ནང་ལ་ཁས་ལེན་མ་རྩ་ཡོད་མ་རེད། ད་གནས་སྐབས་ཀྱི་མི་མང་ལ་བརྡབ་གསིག་མ་འགྲོ་ཡ། དམག་གི་ཐོག་ནས་མི་སེར་ཁྲག་ཤོར་གྱི་གནས་ཚུལ་ཚབས་ཆེན་པོ་མ་ཡོང་ཡ། ཏོག་ཙམ་རྒྱང་རིང་གི་ཐོག་ནས་བསམ་བློ་བཏང་ནས་ཐབས་ཤེས་ག་འདྲ་ཅིག་འཚོལ་དགོས་སམ། དེ་འདྲ་གི་གོ་སྐབས་ཅིག་འཚོལ་ཡག་གི་དུས་ཚོད་ལ་ཅིག་ལྟ་ནས་ད་རྒྱ་མིའི་དབང་སྒྱུར་འོག་ལ་ད་རྒྱ་མི་གི་དམག་ཤུགས་དེ་ལ་བརྟེན་ནས་ཅིག་ཁྱེད་དེ་མ་ལེན་རང་ལེན་འདྲ་ཅིག་བསྡད་ཡོད་རེད་མི་སྲིད། གཏིང་གི་ཁོང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཕྱིན་ན་དེ་ལ་བརྩི་གི་ཡོད་མ་རེད། ད་ཆིངས་ཡིག་དེ་ལ་མ་རྩ་བརྩི་གི་ཡོད་མ་རེད། དེ་འདྲ་ཡིན་ཙང་དུས། སྤྱི་བཏང་འདི་ང་ཚོ་བོད་པ་གི་ལོ་རྒྱུས་དེ་གི་ཐོག་ནས་ད་ཆིངས་ཡིག་17་ཟེར་ཡ་དེ་གཅིག་པོ་ཁོ་ནས་མ་རེད། ག་རེ་ཟེར་ན་གུང་ཁྲན་ཏང་ལ་ཆིངས་ཡིག་བཞག་པའི་གཞུག་གུ། ཆིངས་ཡིག་དེ་བཞག་པའི་གཞུག་གུ་ལ་ཡིན་ན་ཕམ་ཁ་ཤོར་ཡ་ཡིན་པ་རེད། ག་རེ་ཟེར་ན་ཆིངས་ཡིག་བཞག་པའི་གཞུག་གུ་ཕམ་ཁ་ཤོར་ཡ་ཡིན་པ་རེད་ཟེར་ཡ་ག་རེ་རེད་ཟེར་ན། གུང་ཁྲན་ཏང་གི་ཆིངས་ཡིག་དེ་ག་རེ་རེད་ཟེར་ན། དུས་ནམ་ཡང་དྲང་པོ་མེད་པ་དང་གཡོ་སྒྱུ་དང་གཡོ་སྒྱུ་རྐྱང་རྐྱང་འོག་ལ། དྲག་པོ་ཐོག་ནས་གནོན་ཤུགས་དང་། ངན་པ་ཐོག་ནས་གཡོ་སྒྱུ་ཐོག་ནས་བསླུ་བྲིད་བཏང་ཡག་གི་ཐབས་ཤེས་དེ་གུང་ཁྲན་ཏང་གི་ཆབ་སྲིད་གྲོས་ཚོགས། ད་ལྟ་ཆབ་སྲིད་གྲོས་ཚོགས་ལབ་དགོས་རེད། དེ་དུས་ཆབ་སྲིད་གྲོས་ཚོགས་སུ་དམིགས་བསལ་ཡོད་མ་རེད། དེ་དུས་དེ་ག་རེ་ཟེར་ན་འཐབ་ཕྱོགས་གཅིག་གྱུར་ཟེར་དགོས་རེད། འཐབ་ཕྱོགས་གཅིག་གྱུར་གྱི་ཁོང་ཚོ་གི་སྲིད་ཇུས་དེ་ལག་བསྟར་དེ་འདྲ་བྱེད་དགོས་རེད། ད་དམག་གི་ཐོག་ནས་དྲག་པོ་གི་ཐོག་ནས་མནན་ཐུབ་ན་མནན་ཐུབ་ཀྱི་རེད། མནན་མ་ཐུབ་ན། གཡོ་སྒྱུ་དང་བསླུ་བྲིད་ཀྱི་ཐོག་ནས་ འཐབ་ཕྱོགས་གཅིག་གྱུར་གྱི་ཐོག་ནས་ཐབས་ཤེས་བྱས་ནས་ད་བྱེད་དགོས་པ་རེད། དེ་ཡིན་ས་དུས་དཔེར་ན་ཆ་བཞག་ན་གུང་ཁྲན་ཏང་དང་གོ་མིན་ཏང་གཉིས་བར་ལ་ཆིངས་ཡིག་མང་པོ་བཞག་ཡོད་རེད། ཆིངས་ཡིག་བཞག་བཞག་གཉིས་ཀས་གོ་མིན་ཏང་ཤོར་བ་རེད། གོ་མིན་ཏང་དང་གུང་ཁྲན་ཏང་གཉིས་དང་པོ་འབྲི་ཆུ་ཕར་རྒྱབ་ཚུར་རྒྱབ་གཉིས་ལ། ཕར་ཕྱོགས་ཚུར་ཕྱོགས་གཉིས་ལ་ད་དམག་དྲངས་ནས་ཕར་ཚུར་རྒྱབ་ལོ་ཆིངས་ཡིག་བཞག་ནས་མཐའ་མ་གུང་ཁྲན་ཏང་ལ་གོ་སྐབས་བྱུང་ནས་དེ་བར་དུ་ལ་ཁོ་རང་ཚོ་སྟོབས་ཤུགས་གསོ་སྐྱོང་བྱས་ནས་མཐའ་མ་གོ་མིན་ཏང་དམག་ཤོར་རེད། ཨོ་དེ་འདྲ་ཡིན་ཙང་དེ་གོ་མིན་ཏང་གི་དེ་འདྲའི་ཅིག་གི་ཐོག་ནས་ད་ཆིངས་ཡིག་ཟེར་ཡ་དེ་གུང་ཁྲན་ཏང་ལ་ཆིངས་ཡིག་བཞག་པ་དེ་གི་འབྲས་བུ་བཟང་པོ་རེད་ཟེར་ཞེ་དྲག་མཐོང་ཡ་ཡོད་མ་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་འདི་ནང་ལོགས་ལ་ཡ་བློ་བཟང་ལགས་གསུང་དུས་ཙམ་པ་ཆིངས་ཡིག་དོན་ཚན་17་གསུངས་སོང་། རྒྱ་ནག་གཞུང་གིས་འདི་ལ་ཡ་གྲོས་མཐུན་དོན་ཚན་17་ཟེར་གྱི་འདུག་དེ་གཉིས་བར་ལ་ཡ་ཁྱད་པར་འདྲ་པོ་ག་རེ་ཡོད་རེད་ལགས། ད་ང་ཚོ་གི་གྲོས་མཐུན་དོན་ཚན་17་ཟེར་ཡ་དེ་ཁོ་རང་ཚོ་གི་རྒྱ་མི་རིགས་ཆེན་པོ་རིང་ལུགས་ཡིན་པ་མ་ཚད་ལས་ཀྱི་རྒྱ་གུང་ཁྲན་གྱི་ཆབ་སྲིད་ཀྱི་ཚིག་ལ་དཔེ་ནན་ཏན་གྱིས་ཁོ་རང་ཚོ་གི་བེད་སྤྱོད་བཏང་དགོས་པ་རེད། ད་ལྟ་རྒྱ་གུང་ཁྲན་གྱི་གསུང་ལབ་སྟངས་དེ་ལ་བལྟས་པ་ཡིན་ན་ད་ང་ཚོ་ཁོང་ཚོ་གི་འོག་གི་མངའ་སྡེ་ཅིག་ལ་བལྟས་བརྩིས་ནས་ད་ཁོང་ཚོ་གི་ཨོ་དེ་ག་རེ་ཟེར་གྲོས་མོལ་བྱས་ཡིན་ཟེར་གོ་ད། རེད་དེ་ང་ཚོ་ཆིངས་ཡིག་17་ཟེར་ཡ་ནི་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཆིངས་ཡིག་ཟེར་གོ་ར་བ། འདྲ་མཉམ་གྱི་ཐོག་ནས་ཆིངས་ཡིག་ཟེར་ཡ་ནི་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་ཆབ་སྲིད་ཀྱི་ཐོག་ནས་ཆིངས་ཡིག་བཞག་གི་ཡིན་ཟེར་གོ་ར། རེད་དེ་རྒྱ་ནག་གཞུང་གིས་ད་དེ་དུས་དམར་ཤོག་གི་ཚིག་བེད་སྤྱོད་བཏང་སྟངས་དེ་ལ་བལྟས་ན། ཁོང་ཚོ་རྒྱ་ནག་དབུས་སྲིད་གཞུང་ཡིན་པ་ཅིག་དབུས་སྲིད་གཞུང་གི་ཐོག་ནས་ས་གནས་སྲིད་གཞུང་ཅིག་ལ་ད་ཁོ་རང་ཚོ་གྲོས་བསྡུར་བྱེད་ཀྱི་ཡོད་ཟེར་གོ་ར་ད། གྲོས་བསྡུར་བྱེད་དགོས་རེད་མི་ཟེར། ང་ཚོ་ཁོང་ཚོ་ལ་ད་ཆིངས་ཡིག་བཞག་ཡག་གི་ང་ཚོར་ཐོབ་ཐང་སྤྲད་གི་ཡོད་མ་རེད་ད། རྒྱལ་ཁབ་ཀྱི་ད་ཐོབ་ཐང་དེ་སྤྲད་ཡོད་མ་རེད། རྒྱལ་ཁབ་ཡིན་པ་ཅིག་ལ་ངོས་འཛིན་བྱས་ཡོད་མ་རེད་ད། ལགས་སོ་ལགས་སོ། ད་ལྟ་དེའི་གྲོས་མཐུན་དོན་ཚན་17་ནང་དོན་ལ་འདུག་བལྟས་པའི་སྐབས་ལ་ཡ། སྔ་མོ་སྔ་མོ་ནས་ང་ཚོ་གོ་ཡ་གཅིག་ལ་ཡ། འདི་གཅིག་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་སྐུ་སྒེར་གྱི་སྐུ་དབང་ཙམ་མ་གཏོགས་གཅིག་བོད་སྤྱི་ཡི་ད་རྒྱལ་ཁབ་ཅིག་གི་ངོ་བོའི་ཐོག་ནས་ད་གིན་གོང་དུ་བློ་བཟང་ལགས་གསུངས་པ་ནང་བཞིན། ད་རྒྱ་ནག་གཞུང་གིས་འདི་ངོས་འཛིན་བྱེད་ཀྱི་མེད་པའི་གི་རྣམ་པ་ཅིག་གི་ཐོག་ནས་ཡིག་ཆ་འདི་ལ་ཡ་ས་རྟགས་བཀོད་བཅུག་པ་རེད་ཟེར་ཡ་གི་དེ་འདྲས་ཅིག་ཡོངས་གྲགས་འདྲ་པོ་ཆགས་བསྡད་ཡོད་རེད། ད་ད་ལྟ་ཡིག་ཆ་འདི་དོན་ཚན་17་འདིའི་ནང་དོན་ལ་མར་བལྟས་པའི་སྐབས་ལ་ཡ་ཨ་ནི་བློ་བཟང་ལགས་ཀྱིས་འདུག་སེ་བྱས་ནས་ཉམས་ཞིབ་གནང་པའི་སྐབས་ལ་ད་ལྟའི་དུས་ཚོད་ལ་ཡ་འདིའི་ནང་ལོགས་ནས་རྒྱ་ནག་གཞུང་གིས་ལག་ལེན་བསྟར་བཞིན་པ་ད་འདི་རྒྱ་ནག་གཞུང་རང་ཁོ་རང་ཚོ་གི་འདོད་པ་ཡོད་པ་དང་ཁོ་རང་ཚོ་གི་མོས་མཐུན་ཡོད་པ་འདི་ཆགས་བསྡད་ཡོད་རེད་བ་ལགས། བྱེད་དུས་ཙམ་པ་འདི་ནང་ལོགས་ལ་ཡ་ཅིག་ཁོ་རང་ཚོས་ཀྱི་འདོད་པ་ཡོད་པ་ཁོ་རང་ཚོས་ཀྱི་ཁས་ལེན་བཞག་པ་ཨ་ལས་བོད་པ་ཚོས་ཀྱི་ཁས་ལེན་མིན་ལ་མ་ལྟོས་པའི་ཁོ་རང་ཚོས་ཀྱི་ཁས་ལེན་བཞག་པའི་དོན་ཚན་17་ནང་ལོགས་ནས་ད་ལྟ་བར་དུ་ལག་ལེན་ཆ་ཚང་བསྟར་ཡོད་རེད། ག་འདྲ་རེད་ཞེས་རེད། ཨོ་ད་ངས་ལབ་ཡ་དེ་ག་རེ་རེད་ཟེར་ན་ད་ལྟ་ཁོང་ཚོ་བོད་ལ་རྐང་པ་དེ་ཚུགས་ཐུབ་དང་མི་ཐུབ་ཀྱི་སྐབས་མཚམས་དེ་ལ། ད་ལྟ་ང་ཚོ་དཔེར་ན་ཤར་ཕྱོགས་ཀྱི་ཁམས་དང་ཨ་མདོ་གི་མི་མང་གི་ཁོང་ཚོ་རྒྱ་མི་གི་ད་ཁོང་ཚོ་ད་བོད་པ་གི་ས་ཆ་དེ་བ་ལ་ཡིན་ན་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་འགོ་ཚུགས་ནས་དེ་བོད་པ་དེ་ཚོ་གྱེན་ལངས་བྱས་ཡོང་དུས་དེ་ལོ་ཁ་ཤས་ཀྱི་རྗེས་སུ་ལ་ད་ཁོ་རང་ཚོ་རྩིས་མེད་བཏང་ཚར་ཡོད་རེད། རྩིས་མེད་བཏང་ཚར་ཡོད་རེད། ཁོ་རང་ཚོ་ཆིངས་ཡིག་ནང་ལོགས་ཀྱི་ནང་དོན་གང་ཚང་དེ་རྩིས་མེད་བཏང་ཡོད་རེད། བཏང་པ་མ་ཟད་ད་ལྟ་བར་དུ་མུ་མཐུད་ནས་རྩིས་མེད་བཏང་དང་བཏང་བཞིན་པ་རེད། རྩིས་མེད་བཏང་བཞིན་པ་རེད། རྒྱུ་མཚན་ག་རེ་ལབ་ཡ་ཡོད་རེད་ཟེར་ན། དང་པོ། ཅི་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་གནས་སྟངས་དེ་འགྱུར་བ་བཏང་གི་མེད་ཟེར་ལབ་ཡོད་རེད་བ། འགྱུར་བ་བཏང་གི་མེད་ཟེར་ཡ་དེ་རེད། ད་འགྱུར་བ་ག་འདྲས་བཏང་སོང་། དུས་དེའི་སྐབས་ལ་འགྱུར་བ་བཏང་པ་རེད། རྒྱལ་བ་རིན་པོ་ཆེ་ལ་ད་མཐའ་མ་བཙན་བྱོལ་ལ་ཕེབས་དགོས་ཆགས། དེ་ནས་ཁོང་ཚོ་གིས་རྒྱ་མིའི་གཞུང་གི་ད་གོ་གནས་རེ་ཅིག་སྐུ་མདུན་ལ་ཕུལ་རེད་དེ། དེ་དག་གལ་ཆེན་པོ་ཅིག་མ་རེད་དེ། ད་ཧ་ལམ་མ་སོང་ད་ཅིག་ག་རེ་ཟེར། ཁོང་ཚོ་རྒྱ་ནག་གཞུང་གི་སྲིད་དང་དེ་ཚོ་དང་མ་མཐུན་པ་ཅིག་གི་ད་ངོ་ལོག་གི་ཚིག་འདི་འདྲ་བེད་སྤྱོད་བཏང་ནས་ད་ཅིག་ག་རེ་ཟེར་དགོས་རེད། དམའ་འབེབས་བྱེད་ཡ་དང་དེ་ཚོ་ཚང་མ་མེད་པ་བཟོས་ཡོད་རེད། རེད་དེ་ད་དུས་དུས་ཁོ་རང་ཚོ་གིས་པཎ་ཆེན་རིན་པོ་ཆེ་གནས་སྐབས་ཁོ་རང་ཚོ་གིས་བོད་ཀྱི་ས་ཁུལ་ནང་ལོགས་ལ་ཁོ་རང་ཚོ་གི་ས་གནས་མི་མང་དེ་ཚོ་ལ་ཡིན་ན་ཅིག་མར་དབང་སྒྱུར་བྱེད་ཡ་ཆེད་དུ་ད་པཎ་ཆེན་རིན་པོ་ཆེ་དེ་གནས་སྐབས་བེད་སྤྱོད་བཏང་བསྡད་ཡོད་རེད། གནས་སྐབས་བེད་སྤྱོད་བཏང་བསྡད་རེད་མི་སྲིད་དེ། པཎ་ཆེན་རིན་པོ་ཆེ་གིས་བོད་མི་མང་གི་ཆེད་དུ་ལ་ད་དངོས་གནས་དྲང་གནས་ཀྱི་ད་རྒྱ་ནག་བྱེད་སྟངས་འགྲིག་གི་མི་འདུག་ཟེར་ནས་ཆིངས་ཡིག་མ་རེད། ཆིངས་ཡིག་མ་རེད། ད་ཡིག་འབྲུ་700་ཟེར་ཡ་དེ་ཡར་ཅིག་ཕུལ་ཡོང་དུས། བོད་ལ་དངོས་གནས་གུང་ཁྲན་ཏང་གི་བྱེད་སྟངས་དེ་རེད་མི་འདུག་སྔས་མ་ཁྱོད་ཚོ་བོད་བཅིངས་འགྲོལ་བཏང་ཡག་དེ། བོད་ལ་མི་མང་ལ་བོད་མི་མང་བདག་པོ་བྱེད་བཅུག་གི་ཡིན། བོད་ལ་དམིགས་བསལ་གྱི་རང་སྐྱོང་སྤྲད་ཀྱི་ཡིན། བོད་མི་རིགས་སོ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 ་གི་ཁྱད་ཆོས་དང་སོ་སོ་གི་ཆབ་སྲིད་ཡིན་ན་འགྱུར་བ་བཏང་གི་མེད། ཁྱེད་རང་ཚོ་བོད་མི་རིགས་དེ་ལ་ཡིན་ན་ད་གུང་ཁྲན་གྱི་རྒྱལ་སྤྱིའི་གུང་ཁྲན་རིང་ལུགས་ཀྱི་ལྟ་བ་འཁྱེར་ནས་ བོད་བཅིངས་འགྲོལ་བཏང་ཡ་དེ་བོད་མི་རིགས་ཀྱི་ཆེད་དུ་བཅིངས་འགྲོལ་བཏང་ཡིན། བོད་མི་རིགས་ལ་རང་དབང་སྤྲད་ཡ་ཆེད་དུ་བཅིངས་འགྲོལ་བཏང་བ་ཡིན་ཟེར་ཡ་དེ་ཚོ་ཚང་མ་ནོར་འཁྲུལ་རེད་ཤག་དེ་རྗེས་སུ་མི་མང་གིས་ལ་དྲག་གནོན་བྱས་ཡོང་དུས། དྲག་གནོན་བྱས་ཡོང་དུས་དཔེར་ན་ཆ་བཞག་ན་གུང་ཁྲན་ཏང་གིས་ག་རེ་ལབ་དགོས་རེད་ཟེར་ན། འབྱོར་ལྡན་གྲལ་རིམ་དེ་ཚོ་སྟོབས་ཆེན་ལོག་ནས་འབྱོར་མེད་གྲལ་རིམ་ལ་ད་བགོ་བཤའ་རྒྱག་དགོས་ཡོད་ཟེར་དགོས་ཏེ། བོད་ལ་དུས་དེ་འབྱོར་ལྡན་གྲལ་རིམ་ཟེར་ཡ་དེ། མང་ཆེ་ཤོས་སོ་སོ་རང་གི་འཇོན་བཞག་རྒྱུ་མང་ཆེ་ཤོས་རེད་འདུག་བ། ད་ཁ་ཤས་ཁ་ཤས་ལ་ད་ཅིག་དབང་སྒྱུར་བྱེད་མཁན་ཅིག་མི་མང་ལ་གདུག་རྩུབ་སྤྲད་ཡ་དེ་འདྲ་དེ་ཡོང་སྲིད་ཀྱི་རེད་དེ། མང་ཆེ་ཤོས་སོ་སོ་གི་མི་མང་ལ་བཤུ་གཞོག་བཏང་ཟེར་ཡ་དེ་གི་གནས་ཚུལ་དེ་དཔེ་ཉུང་ཉུང་རེད་འདུག་བ། ད་དེ་གུང་ཁྲན་ཏང་གི་བོད་དེ་ད་སྤྱི་ཚོགས་དེ་གདུག་རྩུབ་ཅིག་རེད་ཟེར་ཡ་དེ་བྲན་གཡོག་ལམ་ལུགས་རེད་ཟེར་ཡ་དེ་བཤད་དགོས་ཡ་ཆེད་དུ་ད་རྒྱ་ནག་གི་མི་མང་ལ་མགོ་སྐོར་ཅིག་བཏང་དགོས་ཡ་ཆེད་དུ་ད་བོད་ལ་དམག་དྲངས་ཡ་གི་རྒྱུ་མཚན་ཅིག་དགོས་རེད་བ། དེའི་ཆེད་དུ་ད་དེ་འདྲ་ཅིག་ནག་པོ་གི་དྲིལ་བསྒྲགས་བྱས་བཞག་འདུག་ཡིན་ཙང་དུས་ད་བོད་ལ་རྒྱ་མི་གུང་ཁྲན་སླེབས་ནས་བོད་ལ་མི་ས་ཡ་1་མ་ཟིན་ཙམ་ད་འདས་གྲོངས་སུ་ཕྱིན། བོད་ཀྱི་རིག་གཞུང་གི་གཙོ་བོ་གི་སྙིང་པོ་དེ་ད་དགོན་སྡེ་ཁག་ལ་ཡོད་རེད། དེ་ཚང་མ་རྩ་མེད་བཏང་། དེ་ནས་བོད་ནང་གི་མི་དངོས་གནས་དྲང་གནས་ཤེས་རིག་དང་ལྡན་པ་བློ་སྟོབས་དང་ལྡན་པ་མི་ཚོ་བཟང་བཙོན་བྱས་བཙོན་ཁང་ནང་བཅུག་དཀའ་ལས་བཙོན་ཁང་ནང་ལ་དཀའ་ལས་ད་ག་རེ་ཟེར་ཉིན་ལྟར་རེ་བཞིན་ད་ཟ་ཡ་བཏུང་ཡ་ཅུང་མེད་འཇོག་ཅིག་ཐོག་ནས་ད། བཙོན་པ་ལ་ཉེས་པ་སྤྲད་པའི་ནང་བཞིན་གྱི་ད་དཀའ་ལས་དེ་འདྲ་ཅིག་མྱངས་བྱས་ནས་མི་མང་པོ་ཅིག་འཕྲོ་བརླག་འགྲོ། བོད་མི་རིགས་དེ་རྣམ་ཤེས་ཀྱི་ཐོག་ནས་རྩ་མེད་བཏང་ཡག་གི་དམིགས་ཡུལ་དེ་ཅིག་ཟིན་བྱས་ནས་ད་དེ་འདྲ་ཅིག་བྱས་ཡོང་དུས་དེ་མ་འདང་བའི་གི་ཐོག་ནས་ད་ས་ཆ་གཅིག་ལ་ད་མི་མང་གི་ཁ་ཤས་ཅིག་གིས་ད་གུང་ཁྲན་ཏང་ལ་རྒོལ་ལན་བྱས་པ་ཡིན་ན་གྲོང་ཚོ་ཡོངས་རྫོགས་སྟོང་པ་དེ་འདྲ་ཅིག་རྩ་མེད་བཏང་བ། ད་ཁོང་ཚོ་གུང་ཁྲན་ཏང་གི་ཆིངས་ཡིག་བཞག་པ་དེ་བཞག་པ་ཙམ་རེད། གནས་སྐབས་ཁོང་ཚོ་བོད་ལ་ད་འཛུལ་ཐུབ་ཡག་ཅིག་དང་རྐང་པ་བཙུགས་ཐུབ་ཡག་ཆེད་དུ་ད་ཆིངས་ཡིག་དེ་བཞག་པ་རེད་མི་ཤེས། ཁོང་ཚོ་གི་ཆིངས་ཡིག་དེ་ཁོ་རང་ཚོས་བཞག་ཚར་ནས་འགོ་བཙུགས་ད་ཁོང་ཚོ་ཆིངས་ཡིག་དེ་ཚོགས་འདུ་ནང་ལ་གྲོས་བསྡུར་བྱས་ཡོང་དེ་སྡིགས་ར་བསྐུལ་ནས་ཁྱོད་རང་ཚོ་གྲོས་བསྡུར་བྱེད་ཀྱི་ན་བྱོས། ང་ཕོད་ངག་དབང་འཇིགས་མེད་གཙོས་པའི་ད་བོད་ཀྱི་ད་འཐུས་མི་འདི་ཚོ་ལ་ཁྱོད་ཚོ་ཆིངས་ཡིག་འདི་ལ་ཁྱོད་རང་ཚོ་གི་ཁས་ལེན་གྱི་ན་ཁས་ལེན། ཁས་མ་ལེན་ན་ཁྱོད་རང་ཚོ་ལོག་རྒྱུགས། ང་ཚོ་སང་ཉིན་ནས་འགོ་བཙུགས་ང་ཚོ་དམག་མི་བོད་ལ་དྲངས་འགྲོ་དགོས་རེད་ཟེར། དེ་འདྲ་ད་རྒྱ་ནག་གི་སྲིད་བློན་དེ་དུས་ལི་ཝེ་ཧན་ཟེར་ཡ་དང་ཀྲང་གོ་ཧྭ་ཟེར་ཡ་དེ་ཚོ་ཚོགས་འདུ་ནང་ལ་སྡིགས་ར་ཞེ་པོ་ཅིག་བསྐུལ་ཡོད་ས་རེད། སྡིགས་ར་བསྐུལ་དུས་ཁོ་ཚོགས་འདུ་ནང་ལོགས་ལ་ད་ཁོ་ཆིངས་ཡིག་ཁོ་རང་རྦད་དེ་མ་དྲངས་པ་དང་ཆིངས་ཡིག་ཁོ་རང་གི་ད་གཙོ་བོ་གི་བསམ་དོན་དེ་མ་འགྲུབ་ནས་དེ་མི་སྡིགས་ར་བསྐུལ་དུས་སྡིགས་ར་བསྐུལ་དུས་ཆིངས་ཡིག་ཁོ་རང་རྦད་དེ་ཁོ་རང་ཚོ་རྩིས་མེད་བཏང་ཚར་རེད་བ། མི་དང་མི་འདྲ་བ་བྱས་ན་ལ་ཆིངས་ཡིག་བཞག་དགོས་པ་རེད། གྲོས་བསྡུར་བྱེད་དགོས་རེད། ད་ཁོ་རང་ཚོ་རྒྱ་ནག་གི་གྲོས་བསྡུར་ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་དགོས་རེད། གྲོས་བསྡུར་གྱི་ཚིག་དེ་ད་མེད་པ་བཟོ་བཞག་དགོས་རེད། གྲོས་བསྡུར་བྱས་ན་དེ་ཚོའི་སྡིགས་ར་བསྐུལ་ཆོག་གི་མེད་པ། དེ་འདྲ་བྱེད་ཡ་དེ་དེ་འདྲ་ཅིག་གི་གནས་སྟངས་འོག་ལ་ད་སེམས་ལ་བབས་པ་བློ་ལ་བབས་པ་ཅིག་གི་ཆིངས་ཡིག་དེ་མ་རེད། ད་གནས་སྐབས་ཅིག་ལ་ད་འུ་ཐུག་ནས་དེ་འདྲ་ཅིག་ད་ང་ཚོ་བོད་ཀྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཅིག་ཆགས་ཡོང་དུས་ད་ལྟ་དེ་ག་རེ་ཟེར། ད་ལྟ་གི་རྒྱ་ནག་ཕྱོགས་ཀྱི་བྱེད་སྟངས་དེ་ལ་ལྟ་དུས་ད་ལྟ་བར་དུ་ག་རེ་བརྩི་སྲུང་བྱས་ཡོད་མ་རེད་ཟེར་ན། པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་ཡང་སྲིད་རྩད་གཅོད་བྱེད་ཡ་ལ་རྒྱ་ནག་གཞུང་གི་དབང་སྒྱུར་བྱས་ནས་ད་ཐག་གཅོད་བྱེད་དགོས་པ་རེད། པཎ་ཆེན་རྫུན་མ་བྱེད་ཡ་དགོས། ད་དེ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ལ་འགྱུར་བ་བཏང་གི་མིན་ཟེར་ནས་ད་གནས་སྟངས་འགྱུར་བ་བཏང་བཏང་པ་རེད། པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་ཡ་གི་གནས་སྟངས་དེ་ད་ལྟ་ཁོང་ཚོས་བཤད་ཐུབ་ཡ་དང་གསལ་པོ་གསལ་བཤད་བྱེད་མ་ཐུབ་ཡ་ཅིག་གི་ནག་ཉེས་ཅིག་ཆགས་ཡོད། པཎ་ཆེན་རིན་པོ་ཆེ་ག་འདྲ་ཅིག་གྲོངས་པ་དེ་ག་རེ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་སྙིང་གི་ན་ཚ་ཡོད་རེད་ཟེར་ནས་དེ་གྲོངས་པ་རེད་ཟེར་གྱི་ཡོད་རེད་དེ། ངའི་བཤད་ཚུལ་ལ་ཡིན་ན་ནང་སོག་གི་སོག་པོ་གི་ད་ཆོས་དོན་གྱི་འགོ་ཁྲིད་ཚོ་སྤྲུལ་སྐུ་མཐོན་པོ་ཅིག་གིས་དེ་འདྲ་ཅིག་ག་རེ་གསུངས་པ་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ལ་སྙིང་གི་ན་ཚ་ཡོད་མ་རེད་ཟེར་གསུངས་འདུག་བ། ག་རེ་རེད་ཟེར་ན་པཎ་ཆེན་རིན་པོ་ཆེ་གིས་ཁོང་ལ་གསུངས་པ་ཡོད་ཟེར། ང་གཟུགས་པོ་ཤ་རྒྱགས་པ་དེ་འདྲ་ཅིག་རེད་དེ། སྐུ་ཤ་རྒྱགས་པ་དེ་འདྲ་ཅིག་རེད་དེ། ང་ལ་སྙིང་གི་ན་ཚ་མེད་ད་ཟེར་ནས་པཎ་ཆེན་རིན་པོ་ཆེས་གསུངས་འདུག་བ། དེ་འདྲ་ཡིན་ད་ལོ་རྒྱུས་ཚང་མ་ག་ལེ་ག་ལེ་ཞིབ་འཇུག་བྱས་ཡོང་དུས། པཎ་ཆེན་རིན་པོ་ཆེ་གི་གནས་སྟངས་གོ་གནས་འགྱུར་བ་བཏང་པ་མ་ཚད། རྡུང་རྡེག་བཏང་པ་མ་ཚད། ད་སྐུ་གྲོངས་དུས་ག་འདྲ་ཞིག་གྲོངས་པ་དེ་གུང་ཁྲན་ཏང་གིས་བཤད་ཡ་ཡོད་མ་རེད། གསལ་པོ། རྫུན་མ་ཅིག་བཤད་ནས་ད་བཀབ་བསྡད་དགོས་པ་རེད། འདི་དེ་ད་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོ་གིས་ད་ལྟ་བར་དུ་གནས་སྟངས་འགྱུར་བ་བཏང་མེད་ཟེར་ནས། ད་གནས་སྟངས་འགྱུར་བ་བཏང་བཏང་པ་ད་རྒྱལ་བ་རིན་པོ་ཆེ་ལ་ད་འཛམ་བུ་གླིང་འདིའི་ནང་ལ་ད་གུང་ཁྲན་ཏང་གི་ཚིག་སྡུག་ཤོས་དེ་བེད་སྤྱོད་བཏང་ནས་ད་རྒྱལ་བ་རིན་པོ་ཆེ་ལ་ད་ད་ལྟ་བར་དུ་ཁ་གཏད་བཅག་བསྡད་ཡོད་རེད་བ། འདི་ཡིན་ཙང་ནི་ཆིངས་ཡིག་འདིའི་ནང་ལ་དོན་དག་ག་རེ་ཟེར། བོད་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་ཁྱད་ཆོས། བོད་མི་རིགས་ཀྱི་ད་ཆོས་ལུགས་ཀྱི་ཐོག་ལ་ཡིན་ན་ད་ཁོང་ཚོ་དམིགས་བསལ་གྱི་ད་ཁོ་རང་ཚོ་བོད་ཀྱི་ཆོས་དེ་སྡུག་རེད་ཟེར་ནས་ད་དེ་མ་དགོས་ད་གོང་ས་མཆོག་རྒྱ་ནག་ལ་དེ་དུས་ཕེབས་དུས་མའོ་ཙེ་ཏུང་གི་ཆོས་དེ་སྡུག་རེད་ཟེར་ལབ་རེད། ད་མའོ་ཙེ་ཏུང་གི་ཆོས་དེ་སྡུག་རེད་ཟེར་དེ་ད་ཁོ་གི་ཨ་ཕྲུག་དེ་ཚོ་ཚང་མ་གི་ཆོས་དེ་ལ་ཁས་ལེན་སུ་མེད་པ་རེད། ད་ཁས་ལེན་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ད་ད་ལྟ་གི་གནས་སྟངས་ལ་བལྟ་ཡོང་དུས་ད་ལྟ་བོད་ཀྱི་ས་ཆ་ནང་ལོགས་ལ་གུང་ཁྲན་ཏང་གི་ཆིངས་ཡིག་17་དེ་ད་ལྟ་བར་དུ་ད་ལྟ་གི་གནས་སྟངས་ལ་བལྟ་བ་ཡིན་ན་དཔེར་ན་བོད་སྐད་ཡིག་སྲུང་སྐྱོབ་བྱེད་ཡ། བོད་ཁོར་ཡུག་སྲུང་སྐྱོབ་བྱེད་ཡ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ། བོད་མི་རིགས་བོད་ཀྱི་བདག་པོ་ཡིན་པ། བོད་རང་སྐྱོང་ལྗོངས་ཟེར་ཡ། ད་ད་ལྟ་ང་ཚོ་རང་སྐྱོང་ལྗོངས་ཟེར་ཡ་དེ་ད་སྔོན་མ་དམིགས་བསལ་རང་སྐྱོང་ལྗོངས་རེད། ད་དུང་དམིགས་བསལ་རང་སྐྱོང་ལྗོངས་ཀྱི་དེ་ཐོབ་ཐང་དེ་ཐོབ་ཀྱི་ཡོད་རེད། ད་ལྟ་གི་རང་སྐྱོང་ལྗོངས་འདི་ལ་ཡིན་ན་རང་སྐྱོང་ལྗོངས་ཀྱི་བོད་ཀྱི་རང་སྐྱོང་ལྗོངས་ཟེར་ཡ་དེ་ལ་རང་སྐྱོང་ལྗོངས་ཀྱི་དཔོན་པོ་མཐོ་ཤོས་དེ་སྤྱི་ཁྱབ་ཀྱི་གཙོ་འཛིན་རེད་མ་གཏོགས་དེ་རྒྱ་མི་རེད། ས་གནས་གལ་ཆེ་ཤོས་ཀྱི་གཙོ་འཛིན་ཚང་མ་རྒྱ་མི་རེད། རྫོང་མང་ཆེ་ཤོས་ཀྱི་དཔོན་པོ་མང་ཆེ་ཤོས་དབང་ཆ་ཡོད་རྒྱུ་ཚང་མ་རྒྱ་མི་རེད། དེ་འདྲ་ཅིག་ཡིན་ཚར་དུས་ད་ཁོང་ཚོ་གིས་ཆིངས་ཡིག་17་དེ་ལ་རྩིས་མེད་བཏང་བ་མ་ཚད་དེ་གི་རྗེས་སུ་ལ་ཁོ་རང་ཚོ་གིས་རབ་དང་རིམ་པ་བཞིན་ཏེང་ཞའོ་ཕིང་སྐབས་ལ་ཡིན་ན་ཚོགས་ཆེན་མང་པོ་ཚོགས་བོད་དོན་དག་ལ་ཚོགས་ཡིན་ཟེར་བ་དེ་ཚང་མ་རྩིས་མེད་བཏང་ཡོད་རེད། རྩིས་མེད་ག་རེ་བཏང་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ཏེང་ཞའོ་ཕིང་ག་རེ་ཟེར་ན། བོད་རང་བཙན་མ་ལབ་ན་ག་རེ་བཤད་ན་འགྲིག་གི་ཡོད་ཟེར་ནས་དེ་ཁོ་རང་ཚོ་སོ་སོ་གི་རྩིས་མེད་བཏང་ཡོད་རེད། དེ་ནས་ད་དེའི་བར་སྐབས་ཅིག་ལ་དེ་ཅིག་གུ་ཡངས་ཅིག་ཡོང་ཡག་དེ་ཀྲའོ་ཙི་ཡང་དང་ཧུ་ཡའོ་པང་གི། ད་ཧུ་ཡའོ་པང་སྐབས་ལ་ག་རེ་བྱས་ཟེར་ན་ཧུ་ཡའོ་པང་གིས་གུང་ཁྲན་ཏང་གིས་བོད་ལ་བཅིངས་འགྲོལ་བཏང་བའི་བོད་མི་མང་བོད་ཀྱི་བདག་པོ་ཡིན་པ། བོད་མི་མང་ལ་ཡར་རྒྱས་བཏང་བཞག་ཡོད། བོད་མི་རིགས་ལ་འདྲ་མཉམ་ཐོབ་ཐང་ཡོད་ཟེར་གུང་ཁྲན་ཏང་གིས་ནམ་རྒྱུན་བཤད་བཤད་པ་རེད། ཁྱབ་བསྒྲགས་བྱེད་བྱེད་པ་རེད། ཧུ་ཡའོ་པང་གིས་ཡིན་ན་ད་བོད་ལ་ཅིག་འགྲོ་དུས་དེ་འདྲ་ཡིན་གྱི་རེད་བསམ་ཡོད་ད། ད་ཁོ་ཞོར་ལ་ས་གནས་ཀྱི་དཔོན་པོ་དེ་ཚོ་གི་སྣེ་ཁྲིད་བྱེད་ཡག་ལ་འཆར་གཞི་དེ་འོག་ལ་མ་འགྲོ་ཅིག་ཁོ་རང་ཐད་ཀར་བོད་ཀྱི་ད་ལྷ་ས་ཁུལ་གྱི་རྫོང་ཁ་ཤས་དེ་ལ་ཁོ་རང་ཐད་ཀར་ཅིག་ལྟ་སྐོར་འགྲོ་དུས། ད་དངོས་གནས་བཤད་པ་དེ་འདྲ་གཅིག་པ་རེད་མི་འདུག་བོད་དེ་ནོར་འཁྲུལ་རེད་ཤག་བསམ། ད་བོད་ཀྱི་ས་ཆ་བོད་མི་མང་ལ་སྔོན་མ་ཁོ་རང་ཚོ་གུང་ཁྲན་ཏང་བཤད་རྒྱུ་དེ་ལག་བསྟར་བྱེད་དགོས། ཨོ་བོད་རིགས་མི་མང་གི་བོད་ས་ཆ་དེ་བོད་རིགས་མི་མང་བཙོན་གྲོལ་བྱེད་དགོས། བོད་མི་མང་གི་ས་ཆ་དེ་ལ་དཀའ་ངལ་ཡོད་ན་རྒྱ་ནག་གཞུང་གིས་ལོ་ལྟར་རེ་བཞིན་གྱི་ལས་བྱེད་མང་པོ་ཞིག་བཏང་དགོས་ཡ་མི་འདུག་བོད་མི་མང་ལ་ཁུར་པོ་བརྗེ་རོགས་རེད། བོད་མི་མང་བོད་ས་གནས་ཀྱི་ཤེས་ཡོན་པ་དེ་ཚོ་ཁོ་རང་ཚོ་མགོ་ཐོན་པ་ཅིག་དང་རང་འགུལ་གྱི་ཐོག་ནས་སོ་སོ་མི་མང་ལ་ཕན་ཐོགས་ཡག་གི་ལས་ཀ་བྱེད་དགོས་ཀྱི་འདུག་ཟེར། ད་ཁོ་དེ་འདྲ་ཅིག་གི་བསམ་བློ་བྱུང་བ་མ་ཚད་ཀྱི་ཁོ་རང་གི་ལག་བསྟར་ཁ་ཤས་བྱས་རེད། ལོ་ཁ་ཤས་བྱས་རེད། རེད་དེ་ད་རྒྱ་ནག་གཞུང་གི་ད་ལྟ་གི་དཔེར་ན་ཆ་བཞག་ན་ཏེང་ཞའོ་ཕིང་དང་ལྟ་བ་མཁྲེགས་བཟུང་གི་ཝང་ཀྲེང་ཟེར་ཡ་དང་འདི་ཚོ་གྲས་ཀྱི་ཧུ་ཡའོ་པང་ནི་དཔེ་ལྡོག་ཕྱོགས་ལོག་རེད་བ། ལྡོག་ཕྱོགས་ལོག་ནས་སྤྱིར་བཏང་ཧུ་ཡའོ་པང་ལྡོག་ཕྱོགས་ལོག་ཡ་དེ་གཅིག་ལྟ་བ་གུ་ཡངས་པོ། གཉིས་བོད་ཀྱི་དོན་དག་ལ་ཁོང་སྐད་ཆ་ཤུགས་ཆེན་པོ་བཤད་རེད། དེ་ཡིན་ཙང་དེ་ད་རྒྱ་གུང་ཁྲན་ནང་ལོགས་ལ་ད་ལྟ་བར་དུ་ནང་གི་བོད་ཀྱི་དོན་དག་ལ་སྐད་ཆ་དྲང་པོ་བཤད་མཁན་དེ་ཧུ་ཡའོ་པང་རེད། རེད་དེ་ད་དེ་ཁོ་རང་ཚོ་གུང་ཁྲན་ཏང་གི་འོག་ལ་ཡིན་ན་ཁོ་བོད་མི་མང་ལ་བསམ་བློ་བཏང་པ་རེད་ཟེར། ཧུ་ཡའོ་པང་བོད་མི་མང་ལ་བསམ་བློ་བཏང་། བོད་མི་རིགས་ལ་བསམ་བློ་བཏང་པ་རེད་ཟེར་ན་བཤད་ཐུབ་ཡ་ཡོད་མ་རེད། རེད་དེ་ཁོ་དེ་ནང་ལོགས་ལྟ་བ་གུ་ཡངས་པ་ཅིག་བོད་དེ་ཁོ་རང་ཚོ་རྒྱ་མི་གི་དབང་སྒྱུར་འོག་ལ་ལྷིང་པོ་ཅིག་དང་བརྟན་པོ་ཅིག་ཡོང་ཡ་ཆེད་དུ་ཁོ་བསམ་བློ་དེ་འདྲ་ཅིག་བཏང་རེད་དེ། ཁོ་འདི་འདྲ་ཅིག་གི་བསམ་བློ་བཏང་པ་རེད་དེ་ཁོ་ལྡོག་ཕྱོགས་ལོག་རེད། དེ་འདྲ་ཡིན་ཙང་དུས་ད་ལྟ་བར་དུ་ལག་ལེན་ག་གེ་བསྟར་ཡོད་མ་རེད། ཆིངས་ཡིག་17་དེ་ཕར་ཞོག་ད་དེ་ལོ་མང་པོ་ཕྱིན་ཚར་རེད། ད་ལྟ་དེ་རིང་ཁ་སང་ཚོགས་འདུ་ཅིག་ཚོགས་ན་སང་ཉིན་གནངས་ཉིན་ཆ་བཞག་ཡོད་མ་རེད། རྩིས་མེད་བཏང་ཚར་རེད། པཎ་ཆེན་རིན་པོ་ཆེ་གི་སྐད་གཉིས་སྨྲ་བ་གི་སློབ་གསོ་དེ་ལག་ལེན་བསྟར། བོད་མི་རིགས་ཀྱི་རིག་གཞུང་གང་ཅིའི་ཐད་ལ་སླར་གསོ་བྱེད་ཡ། བོད་མི་རིགས་སོ་སོ་གི་སློབ་གྲྭ་ཆུང་ཤོས་ནས་བྱིས་པ་ཆུང་བ་ནས་སློབ་གྲྭ་ཆེན་མོ་མ་ཐོན་བར་དུ་བོད་ཡིག་གི་ཐོག་ནས་སྤྱི་ཚོགས་ཀྱི་ཚན་རིག་རང་བྱུང་གི་ཚན་རིག་ཚང་མ་བོད་ཡིག་ཐོག་ནས་སློབ་ཁྲིད་བྱེད་ཡ་ནི་པཎ་ཆེན་རིན་པོ་ཆེ་གི་དམིགས་ཡུལ་ཆེན་པོ་བཏིང་ཡོད་རེད། དེ་བཏིང་བྱས་ནས་པཎ་ཆེན་རིན་པོ་ཆེ་མཐའ་མ་དཔེར་ན་ཆ་བཞག་ན་ཞིབ་འཇུག་སློབ་མ། དེ་མཐའ་མ་དཔེར་ན་ཕོ་ཧྥི་སོར་དེ་འདྲ། དམིགས་བསལ་གྱི་ཆེད་ལས་ཀྱི་དེ་འདྲ། ཚང་མ་བོད་ཡིག་ཐོག་ནས་སློབ་གསོ་བྱེད་ཡ། དེང་གི་ད་པཎ་ཆེན་རིན་པོ་ཆེ་དངོས་གནས་ཀྱི་ཐུགས་སེམས་དཔེ་བཟང་པོ། མི་རིགས་དེ་དངོས་གནས་སླར་གསོ་བྱེད་ཡ་གི་དམིགས་ཡུལ་ཆེན་པོ་ཅིག་བསྐྱངས་ཡོད་རེད། ད་དེ་ཚོ་ཚང་མ་པཎ་ཆེན་རིན་པོ་ཆེ་གི་ད་ཅིག་ག་རེ་ཟེར་དགོས་རེད། དགོངས་གཞི་དང་པཎ་ཆེན་རིན་པོ་ཆེའི་སྲིད་བྱུས་དེ་ཚོ་ཚང་མ་ད་རྒྱ་མིའི་ཞིབ་འཇུག་པ་གིས་ཞིབ་འཇུག་བྱས་ནས་རྒྱ་ནག་གཞུང་ཡོང་ས་གནས་ཀྱི་བོད་རང་སྐྱོང་ལྗོངས་དང་དེ་ཚོ་གི་རྒྱ་ནག་གཞུང་ལ་བློ་ཉེ་འདི་གཉིས་ཀྱི་ད་བོད་པ་གི་ད་དཔོན་པོ་རྒྱུགས་ཁྱི་དེ་ཚོ་དང་རྒྱ་ནག་གཞུང་གི་ད་ཞིབ་འཇུག་བྱས་ནས་ཡིན་མི་དེ་ཚོ་གི་ད་ཡ་གོ་དུ་ག་ལ་རྒྱ་ནག་གཞུང་ལ་དེ་ཞུས་བྱས་ནས་དེ་མཐའ་མ་པཎ་ཆེན་རིན་པོ་ཆེ་ཡུན་རིང་པོ་མ་གནས་ཡ་གི་གནས་སྟངས་དེ་ཆགས་རེད་བ། ལགས་རེད། འོ་དེ་འདྲ་ཡིན་ཙང་། འོ་ལགས་སོ། ཨ་ནི་ད་ལྟ་དེ་མཉམ་དུ་ལ་ཡ་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་ཉེ་བའི་ཆར་ལ་ཡ་བཀའ་སློབ་དེ་འདྲ་གནང་སོང་། ཡང་དེ་སྔོན་ལ་ཡ་བཀའ་སློབ་དེ་འདྲ་མང་པོ་གནང་སོང་། ད་ལྟ་རྒྱ་གར་ས་ཐོག་ལ་ཡ་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཡ་ཨ་ནི་སྐབས་དེ་དུས་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་དང་ལྷན་དུ་ཨ་ནི་མཇལ་མོལ་བྱུང་བའི་སྐབས་ལ་ཡ་ཨ་ནི་རྒྱ་གར་སྲིད་བློན་གྱི་ཕྱག་ལ་ཡ་གྲོས་མཐུན་དོན་ཚན་17་ཟེར་ནའི་འདྲ་འདུག་ཆིངས་ཡིག་དོན་ཚན་17་ཡིག་ཆ་འདི་བསྣམས་བྱས་ཨ་ནི་འདི་ནང་དོན་ལ་ཡ་ཁག་ཅིག་ལ་ཡ་འདུག་སེ་བྱས་ནས་རྟགས་བསྐྱོན་བྱས། ཨ་ནི་འདི་ཐོག་ལ་ཡ་འཐབ་རྩོད་བྱས་ན་ཡག་པོ་ཡོད་རེད་ཟེར་བྱས་བྱས། འདི་བཀའ་གནང་གི་འདུག་ཅེས་རྒྱལ་བ་རིན་པོ་ཆེས་བཀའ་སློབ་འདི་འདྲས་ཕེབས་པ་ཞིག་ངས་དྲན་བསྡད་ཀྱི་འདུག་ད་ལྟ་འདི་ནང་ལོགས་ལ་ཡ་སྤྱི་བཏང་ནས་ད་འདི་འདྲས་ཀྱི་ནེ་རུ་གི་དེ་གྲོས་མཐུན་ཡིག་ཆ་འདི་ལ་ཡ་ཅིག་རྩིས་བྱས་ད་སྐད་ཆ་བཤད་དགོས་རེད་ཟེར་ཡ་ད། ཨ་ནི་འདི་ནས་ཡང་གོ་ཡ་གཅིག་ལ་ཡ་ཨ་ནི་སྐབས་དེ་དུས་རྒྱ་ནག་གཞུང་དང་མཉམ་དུ་ལ་ཡ་ཡིག་ཆ་ལ་ཡ་ས་ཡིག་རྒྱབ་མཁན་གྱི་ང་ཕོད་བོད་ལ་ཡ་འདུག་ལྷ་ས་ལ་ཡ་འབྱོར་བའི་སྐབས་དེར་ལམ་སང་ཉེས་པ་བཏང་དགོས་ཀྱི་རེད། ཁྱེད་རང་ཉེས་པ་བཏང་མི་འདུག་འདི་ནོར་བ་རེད་ཟེར་ནས་དེ་འདྲས་བཤད་མཁན་དེ་འདྲ་བྱུང་ཡོད་ས་རེད། རྒྱ་གར་དཔོན་རིགས་ནང་ལོགས་ནས་དེ་ཚོའི་གནད་འགག་འདྲ་པོ་དེ་ག་རེ་ལ་ཐུག་གི་ཡོད་རེད་དགོངས་ཀྱི་ཡོད་ན། ད་ངས་དེ་ཅི་ཞུས་ཚར་བ་ད། དབྱིན་ཇི་གི་མཉམ་འབྲེལ་རྒྱལ་ཁབ་ཟེར་ཡ་ཅིག་ཡོད་པ། ལགས་ལགས། དབྱིན་ཇི་གི་མཉམ་འབྲེལ་རྒྱལ་ཁབ་ཟེར་ཡ་ད་རྒྱལ་ཁབ་སུ་ཚུད་ཡོད་པ་ཁྱེད་རང་མཁྱེན་གྱི་རེད་བ། ལགས་རེད། ངེས་པར་དུ་བོད་དང་ནི་ཐག་ཉེ་ཤོས་ཅིག་ཡོད་པ། ལགས་རེད། རྒྱ་གར་དང་ད་ད་ལྟ། དེ་ཅན་ཟེར། ཨོ་དེ་ཡིན་ད་དེ་དུས་དུས་ཁོང་ཚོ་གི་འཆུག་པ་རེད་ད། ཁོང་ཚོ་གི་ཆིངས་ཡིག་དེ་ལ་བལྟས་ནས་སྐད་ཆ་བཤད་དགོས་རེད་ཟེར་བ་ཙམ་གྱིས་འཆུག་ཚར་རེད། དེ་ཕམ་ཁ་བརླག་ཚར་རེད། དེ་བྱེད་དུས། སྤྱི་བཏང་འདི་གི་ད་ཆབ་སྲིད་ཀྱི་ད་ང་ད་ད་ལྟ་གི་གནས་སྟངས་དེ། མི་གི་ཁམས་ཆེན་འོག་ལ་བསྡད་ཚར་དུས་མ་བསྟུན་རང་བསྟུན་ཟེར་ཡ་ཅིག་ཡོད་པ། དེ་འདྲ་ཅིག་གི་གནས་སྟངས་ཅིག་ཆགས་སྡོད་རེད་མི་སྲིད། དུས་དུས་ནས་འཛམ་བུ་གླིང་གི་ཕྱི་ཕྱོགས་ཀྱི་དཔེར་ན་ཆབ་སྲིད་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཕྱི་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་མཁན་སའུ་ཐ་ཨ་མེ་རི་ཀ་རྒྱལ་ཁབ་ཁ་ཤས་ཅིག་རེད། དེ་མིན་ཞིང་དངོས་གནས་དྲང་གནས་བོད་པ་ལ་རྒྱབ་སྐྱོར་བྱེད་དགོས་མཁན་དེ་དབྱིན་ཇི་རྒྱལ་ཁབ་དེ་རེད། ག་རེ་ཟེར་ན་བོད་ཀྱི་སྲིད་དོན་དང་ལོ་རྒྱུས་ཆ་ཚང་ཤེས་དགོས་རེད། དབྱིན་ཇི་གི་དབུ་ཁྲིད་ནས་འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཚང་མ་གི་རྒྱབ་སྐྱོར་ཅིག་བྱས་པ་ཡིན་ན། བོད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ཚུད་ཐུབ་པ་མ་ཟད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་ཚོ་གི་རྒྱལ་ཁབ་དེ་ཡིན་པ་ཅིག་ལ་རྒྱལ་ཁབ་གཞན་གྱིས་བཙན་འཛུལ་བྱས་སོང་ཟེར་ཡ་ཅིག་ང་ཚོ་གྲོས་ཆོད་བཞག་ཐུབ་པ་ཡིན་ན། ད་དེ་དཔེ་དམག་གི་ཐོག་ནས་ང་ཚོ་ཤོར་བ་ཡིན་ན་སྲིད་ཀྱི་ཐོག་ནས་ང་ཚོ་ཐོབ་བསྡད་པ་རེད། རེད་དེ་དེ་ཁོང་ཚོ་གི་ལག་ལེན་བསྟར་ཡོད་མ་རེད། ཆིངས་ཡིག་17་ནང་ལོགས་ལ་ཁ་ཤས་ཅིག་ལ་བལྟ་དགོས་རེད་ཟེར་བའི་སྐད་ཆ་འདི་བཤད་པ་ཙམ་གྱིས་ཆབ་སྲིད་ཐོག་ནས་ཤོར་ཚར་རེད། ད་རིན་པོ་ཆེ་དེ་རྒྱ་གར་ལ་ཕེབས་ཚར་རེད། དེ་དུས་རྒྱ་གར་ལ་ཕེབས་ཚར་རེད། ད་མི་ལ་མི་གི་གནས་སྟངས་འོག་ལ་བསྡད་དགོས་དགོས་རེད་བ། ད་གནས་སྟངས་འོག་ལ་བསྡད་དགོས་ཚར་དུས་རྒྱ་གར་གཞུང་གི་དེ་དུས་དངོས་གནས་བཤད་ན་རྣམ་འགྱུར་དེ་དེ་ལས་ཤུགས་ཆེ་ཙམ་ཅིག་ད་ལྟ་འདི་ཆིངས་ཡིག་17་ལ་གྲོས་བསྡུར་བྱེད་དགོས་རེད་ཟེར་སྐད་ཆ་བཤད་རྒྱུ་ཕར་བཞག་ནས། གོང་ས་མཆོག་ལ་ཁྱེད་རང་ལ་རྒྱབ་སྐྱོར་ག་རེ་ཡོད་དགོས་ན་ང་ཚོ་བྱེད་ཀྱི་ཡིན་ཟེར་ཡ་ཅིག་དང་། མ་འོངས་བོད་དེ་བདེན་པ་མཐའ་གསལ་བྱེད་ཡ་ལ། ཨ་ལས་བོད་རང་བཙན་ཟེར་སྐད་མ་ལབ་ན། བོད་བདེན་པ་མཐའ་གསལ་གྱི་ཆེད་དུ་རྒྱ་གར་གྱི་ནུས་ཤུགས་ཡོད་རྒུ་རྩལ་སྤྲུགས་བཏོན་གྱི་ཡིན། ཕྱི་སྲིད་ཀྱི་ཐོག་ནས་འཛམ་བུ་གླིང་ཐོག་ལ་ཡིན་ན་ང་ཚོ་དང་བླངས་བྱེད་ཀྱི་ཡིན། ག་རེ་རེད་ཟེར་ན་བོད་དེ་གཅིག་གི་བརྟན་པོ་གི་གནས་སྟངས་ཅིག་ཆགས་པ་ཡིན་ན་རྒྱ་གར་ལ་ཉེན་ཁ་དམར་ཤོག་གི་ཉེན་ཁ་མ་ཡོང་ཡ་དེ་ཐག་ཆོད་དེ་ཡོད་ད། ད་ནི་རྒྱ་གར་དང་རྒྱ་ནག་གཉིས་བར་ལ་རྙོག་དྲ་དེ་འདྲ་ཅིག་ཡོང་དུ་ཡ་དེ་ག་རེ་རེད། དེ་དུས་ཁོང་ཚོ་གིས་བློ་ཐག་བཅད་ནས་ང་ཚོ་བོད་ལ་རྒྱབ་སྐྱོར་དེ་བྱེད་ཐུབ་ཡོད་མ་རེད། ཨོ། རྒྱ་གུང་ཁྲན་གྱིས་མ་དྲངས་པའི་གི་ཆིངས་ཡིག་ཅིག་ལ་ད་དེ་བསམ་བློ་བཏང་དགོས་རེད་ཟེར་ན་ད་ག་འདྲ་བྱེད་དགོས་རེད། གོང་ས་མཆོག་ནི་ཐབས་ཤེས་མེད་པ་ད། མི་ཡུལ་ལུང་པ་སླེབས་ཚར་རེད། སོ་སོ་གི་ལུང་པ་དེ་ང་ཚོ་ཤོར་ཚར་བ། ད་མི་ཡུལ་ལུང་པ་ལ་བསྡད་ནས་བསྟུན་མཁས་བྱས་མ་བསྡད་ན། མི་རིགས་འདི་གི་མ་འོངས་པ་ལ་བསམ་བློ་ཅིག་བཏང་དགོས་དགོས་རེད་བ། དེ་འདྲ་ཡིན་ཙང་དེ་ད་གནས་སྟངས་དེ་འདྲ་ཆགས་བསྡད་པ་རེད། འོ་དེ་འདྲ་ཅིག་ཡིན་ཙང་དེ། དུས་འདི་དཔེར་ན་ཆ་བཞག་ན། རྒྱ་གར་གྱིས་དང་བླངས་བྱས་ནས་དབྱིན་ཇི་དང་མཉམ་དུ་ཟུང་འབྲེལ་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ལ་བོད་ཀྱི་དོན་དག་དེ་ལས་སླ་པོ་ཅིག་མ་རེད། ང་ཚོ་ལོ་རྒྱུས་ནས་ལོ་རྒྱུས་ང་ཚོ་བོད་ལ་བཤིག་བསྡད་ཡིན། ཁྱེད་ཚོ་ལ་དམག་འཁྲུག་བྱུང་ཡོད་རེད། ཆབ་སྲིད་ཀྱི་རྙོག་དྲ་བྱུང་ཡོད་རེད། ཁྱེད་ཚོའི་གི་ལོ་རྒྱུས་ཆ་ཚང་མགོ་ཚོས་ཀྱི་ཡོད། དེ་དངོས་གནས་རང་བཙན་ལྡན་པའི་གི་རྒྱལ་ཁབ་ཅིག་དེ་དམག་དམག་འཇིགས་འཇིགས་ཀྱི་དེ་བཙན་དབང་གི་ཐོག་ནས་བཙན་འཛུལ་བྱས་སོང་བ་ནི་དེ་འགྲིག་ཐལ་ཁྱོན་ནས་མེད། ག་རེ་ཟེར་ན་རྒྱ་གར་གཞུང་གི་བྱེད་སྟངས་དེ་དུས་མ་འགྲིག་པ་ག་རེ་བྱས་པ་རེད་ཟེར་ན་གཏམ་དཔེ་ཡོད་རེད། སོ་དེ་བོད་གཏོར་ཚར་ན་ལྕེ་ལེ་དེ་ཐག་ཉེ་སར་སླེབས་ཚར་རེད། སོ་དེ་བོད་ཡིན་པ་ཆ་ཞོག་ལྕེ་ལེ་དེ་ག་རེ་རེད། མ་རེད། ལྕེ་ལེ་དེ་རྒྱ་གར་རེད་བ། ད་སོ་དེ་བོད་དེ་སོ་མགོ་དེ་མེད་གཏོར་ཚར་དུས་ལྕེ་ལེ་དེ་རྒྱ་མིས་ག་དུས་འཐེན་འཐེན་རེད་བ། དེ་འདྲ་ཅིག་གནས་སྟངས་ཆགས་འདུག་ད་དེ་དཔེ་གྱོང་པོ་བྱས་པའི་སྐད་ཆ་རེད་དེ། འཛམ་གླིང་དམག་ཆེན་གཉིས་པ་ལ་དབྱིན་ཇི་སྲིད་གཞུང་གིས་དེ་དུས་ག་རེ་བྱས་ཡོད་རེད་ཟེར་ན། འཇར་མ་ནི་གིས་ཡོ་རོབ་རྒྱལ་ཁབ་གཞན་དག་ལ་དམག་བརྒྱབ་དུས་དབྱིན་ཇི་སྲིད་གཞུང་གིས་བསྟུན་མཁས་བྱས་ནས་འཇར་མ་ནི་ལ་ཆིངས་ཡིག་བཏང་། ཆིངས་ཡིག་གྲོས་བསྡུར་བྱས་བསྡད་ཡོད་རེད། དེ་ནས་མཐའ་མ་དེ་འཛམ་གླིང་དམག་ཆེན་གཉིས་པ་དེ་ཤུགས་ཆེ་རུ་ཕྱིན་བྱས་ནས་མཐའ་མ་དབྱིན་ཇི་ཁོ་རང་ཚོ་ལ་མགོ་ལ་འབམ་བླུག་ཡག་གི་གནས་ཚུལ་ཆགས་པ་རེད། ད་དེ་འདྲ་ཅིག་ཡིན་ཚར་དུས་དེ་བློ་གཟུ་བོར་གནས་པ་བཤད་པ་ཡིན་ན་དུས་དེ་ནི་འགྲིག་ཡོད་མ་རེད། གཅིག་དེ་རེད། གཉིས་པ་དེ་བོད་ལ་དེ་འདྲ་ཅིག་གི་བཙན་འཛུལ་བྱེད་ཡོང་སྐབས་ལ་ཨ་རི་གི་སྲིད་ཇུས་དེ་ཨ་མི་རི་ཀ་གི་སྲིད་ཇུས་དེ་འགྲོ་སྟངས་དཔེ་དེ་ནོར་བསྡད་ཡོད་རེད། ག་རེ་ནོར་བསྡད་རེད་ཟེར་ན། འཛམ་བུ་གླིང་ནང་ལོགས་ལ་དམག་དོན་གྱི་ལྟེ་བ་ཆེ་ཤོས། དམག་དོན་གྱི་གནད་འགག་ཆེ་ཤོས་ཀྱི་ས་ཆ་དེ་ག་བ་རེད་ཟེར་ན་ལྷོ་བོད་ས་ཐོག་རེད། ལྷོ་བོད་ས་ཐོག་ལ་དམག་གི་ལྟེ་བ་དེ་ཆེན་པོ་ཅིག་ཡིན་ཚར་དུས། དེ་དུས་ཨ་རི་གིས་གལ་སྲིད་ཁོ་རང་ཚོ་རྒྱལ་ཁབ་ཁེ་ཕན་ལ་བསམ་བློ་བཏང་ནས་བོད་ལ་ཁོ་ཚོ་གི་དམག་གི་ལྟེ་བ་དེ་བཙུགས་ཡོད་ན། ད་ལྟ་ཡིན་ན་ད་འཛམ་བུ་གླིང་ལ་རྒྱལ་ཁབ་སུ་འདྲ་ཅིག་གིས་དཔེར་ན་ཆ་བཞག་ན་འཇིགས་སྐུལ་རིང་ལུགས་ཀྱི་ལས་ཀ་བྱེད་མཁན་དེ་ཚོ་འགུལ་སྐྱོད་རྒྱག་མ་ནུས་ཡག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཨ་རི་ལ་དམག་གི་ལྟེ་བ་དེ་བོད་ལ་ཡོད་ན། དེ་ནི་བོད་ནི་རང་བཙན་དེ་ལྡན་པའི་རྒྱལ་ཁབ་ཡིན་པ་རེད། འོན་ཏེ་འཛམ་བུ་གླིང་ནང་ལ་ལོ་རྒྱུས་ཀྱི་ནོར་འཁྲུལ་གཅིག་བྱུང་ན། མ་འོངས་པ་ལ་ལོ་རྒྱུས་ཀྱི་རྒྱུ་རྐྱེན་སྡུག་པ་དེ་ཡུན་རིང་པོ་ཁྱབ་བསྡད་ཀྱི་ཡོད་རེད་བ། ལགས་རེད། ལགས་ལགས་སེ། ཨ་ནི་ད་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་ལས་རིམ་འདི་དེའི་མཚམས་འཇོག་ཞུ་གི་ཡིན། གཞན་སྤྱིར་བཏང་ནས་ད་ད་ལྟ་བརྗོད་གཞི་ད་གའི་ཐོག་ལ་ཡང་བཀའ་མོལ་ཞུས་པ་ཡིན་ན་ཧ་ལས་པའི་རིང་པོ་ཆགས་ཡ་རེད་ཤག་ཡིན་པ་ནས་ད་དེ་རིང་ང་ཚོ་སུད་སི་ནས་ད་བློ་བཟང་ཉི་མ་ལགས། བློ་བཟང་ཉི་མ་ལགས་ང་ཚོ་དེ་ལས་རིམ་ཐོག་ལ་ཡང་ཕེབས་པ་དེ་ང་ཚོ་ལས་རིམ་གསན་མཁན་ཡོངས་དང་ལྷག་པར་དུ་ཨ་ནི་རླུང་འཕྲིན་ལས་ཁུངས་ཀྱི་ལས་བྱེད་འགོ་ལས་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་མཇུག་མ་སྒྲིལ་གོང་གོང་དུ་གསན་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱའི་བཙན་འོག་ཏུ་ཡོད་པའི་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་ཡུལ་ཤུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་5་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་འདུག་པ་དང་། ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཀྲིས་བྷག་ལེ་ཞུ་བས་ཊུའི་ཊར་བརྒྱུད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དང་འབྲེལ་གཏུག་གནང་སྟེ། ཁྲིམས་ཆད་ཀྱི་གནས་ཚུལ་ཁུངས་ལྡན་ཡིན་པ་ར་སྤྲོད་གནང་པའི་ཐོག་བཀྲ་ཤིས་དབང་ཕྱུག་ལགས་ནས་ཁྲིམས་ཐག་ལ་ཞུ་གཏུག་གནང་རྒྱུ་ཡིན་པ་གསུངས་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཝེད་ནམ་གྱི་དད་ལྡན་པ་ཚོར་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་འདུག། ཚེས་21་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་པའི་ཐོག་བཙན་བྱོལ་བོད་མིའི་འཚོ་རྟེན་ལས་གཞི་དང་པོ་ལེགས་གྲུབ་ཟིན་སྟབས། བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་གཉིས་པར་དངུལ་འབོར་ས་ཡ་210་ཡི་ལས་འཆར་གསལ་བསྒྲགས་གནང་ཡོད་འདུག། རྒྱ་ནག་གིས་གནོན་ཤུགས་སྤྲད་མིན་ལ་ལྟོས་མེད་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་གཞས་པ་གྲགས་ཅན་ཧྥེ་རེ་ཌི་ལེམ་གྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཐའེ་ཝན་ནང་སྟོན་རྒྱུ་ཡིན་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་ནས་ཉེ་བའི་དུས་སུ་ཨི་རན་དང་རྡུལ་ཕྲན་ནུས་ཤུགས་ཀྱི་གྲོས་མཐུན་ནས་ཕྱིར་འཐེན་བྱས་པ་དང་། དེ་བཞིན་ཨ་རིའི་ནང་རྒྱལ་སྤྱིའི་དངོས་ཟོག་ནང་འདྲེན་ལ་དཔྱ་ཁྲལ་སྤར་ཆ་གཏོང་རྒྱུ་སོགས་ཀྱི་རྐྱེན་པས་ཚོང་འབྲེལ་གྱི་འཁོན་འཁྲུག་སློང་ཉེན་ཆེ་བའི་གནས་སྟངས་ལ་གདོང་ལེན་ཆེད། འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས་རྒྱ་ནག་དང་འཇར་མན་དབར་ཚོང་འབྲེལ་མཉམ་ལས་རྒྱ་ཆེར་བཏང་སྟེ། ཨ་རིར་ཟུང་འབྲེལ་གྱི་གདོང་ལེན་གནང་རྒྱུའི་བཀའ་གྲོས་གནང་རྒྱུ་ཡིན་པའི་སྐོར་གནས་ཚུལ་ཐོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲ་ཡན་ཕ་ཝར་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཕྲན་དོན་རྣམ་རྒྱལ་དང་། ང་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། Channel 4.